ཚང་མ་ལ་སྐུ་ཁམས་བཟང་། ད་རེས་ངས་སྔོན་འགྲོ་ཨ་ཝ་ཚོ་ལ་ཡ་བོད་ཀྱི་སྐད་ཡིག་ཐོག་ནས་སློབ་ཁྲིད་ཀྱི་བརྒྱུད་ལམ། ཨ་ནི་བྱུང་རིམ་དང་། ཨ་ནི་ཐབས་ལམ། ཨ་ནི་བྱེད་སྒོ་རྣམ་གཞག་ག་འདྲ་ཡིན་མིན་ཅིག་ངོ་སྤྲོད་ཞུ་གི་ཡིན། གཙོ་བོ་ང་ཚོའི་སྐད་ཡིག་འདི་ཨ་ནི་སྤུ་གུ་གི་རང་ཆས་སུ་ཡོད་པ་རེད་ར། སོ་སོའི་སྐད་ཡིག་འདི་ནང་གི་ཁོར་ཡུག་ཡིན་ན་རེད། སྤྱི་ཚོགས་ཁོར་ཡུག་ཡིན་ན་རེད། ཨ་ནི་དེ་འདྲའི་ཡ་བོད་ཀྱི་རིག་གཞུང་ར། ང་ཚོའི་གི་རིག་གཞུང་ལ་བཅས་པའི་ཆས་སུ་ཡོད་པ་བྱས། སྤྱིར་བཏང་གི་ང་ཚོ་སྤུ་གུ་ཡ་ལོ་སྐྱེས་ནས་བཟུང་ནས་ཡ་ལོ་6་བར་དུ་ང་ཚོ་སྤུ་གུ་ལ་ཁེ་ཕན་ག་རེ་ཡོད་རེད་ཞུ་ན། ཁོང་ཚོ་ལ་ཚོར་བ་རྣོན་པོ་གི་དུས་ཚོད་ཅིག་དང་། ཨ་ནི་ང་ཚོ་གི་དཔེར་ན་འཛིན་པའི་ནུས་པ་ཅིག་ཡོད་རེད། འཛིན་པའི་ནུས་པ་ལབ་ན་ག་རེ་ཞུ་དགོས་ལབ་ན། ང་ཚོ་དེ་འགྱིག་སོབ་དེ་གི་ཆུ་ནང་ལ་འདི་སྦང་དུས་ཙམ་པ་ལ་འགྱིག་སོབ་དེ་གི་འཇིབ་པའི་ནུས་པ་ཡོད་རེད་བ། དེ་ནང་བཞིན་ང་ཚོ་སྤུ་གུ་གི་ཨ་ནི་དེ་ལ་ང་ཚོ་གི་འཛིན་པའི་ཚོར་བ་དང་དེ་འདྲའི་བརྒྱུད་ནས་ཨ་ནི་ཤེས་པ་དེ་ཡ་རྒྱུད་ལ་འཇགས་དུས་ཙམ་པ་ལ་ཨ་ནི་འཛིན་པའི་ནུས་པ་དེ་ཤུགས་ཆེན་པོ་ཡོད་རེད། འཛིན་པའི་ནུས་པ་དེ་ལ་ཡ་ཤུགས་ཆེན་པོ་ཡོད་དུས་ཙམ་དེ་ག་འདྲ་ཞིག་འགྲོ་གི་རེད་ལབ་ན། ང་ཚོ་གི་སྤུ་གུ་སྐྱེས་ནས་བཟུང་ནས་ལོ་3་བར་དུ་ལ་ང་ཚོ་སྤུ་གུ་གི་དྲན་ཤེས་དེ་ཞེ་དྲག་ཚོར་གྱི་ཡོད་མ་རེད། ཡིན་ནའི་ལོ་3་ནས་ལོ་6་བར་དུ་ང་ཚོ་སྤུ་གུ་གི་འགུལ་སྐྱོད་དང་སྦྲགས་ནས་ཨ་ནི་ཡ་ཚོར་ཤེས་དང་རྒྱུན་ལྡན་ལས་རིགས་དང་འདི་ཚང་མ་གནང་པའི་སྐབས་ལ་ང་ཚོ་སྤུ་གུ་དེ་ཚོ་ལ་ཁོ་རང་ཚོ་གི་ད་རྒྱུད་ལ་འཇགས་བྱས་འགྲོ་སྟངས། སྤྱིར་བཏང་གི་ང་ཚོ་ལས་ཀ་དེ་ཚོ་སེམས་དང་ལུས་དང་སེམས་གཉིས་མཉམ་དུ་འགྲོ་བསྡད་ཡོད་རེད། འདི་ག་ལ་འོང་བྱས་ནས་ང་ཚོ་སྤུ་གུ་དེ་གལ་ཆེན་པོ་མཐོང་གི་ཡོད་རེད། གཅིག་ང་ཚོ་ཚོར་བ་རྣོན་པོ། ཚོར་བ་རྣོན་པོ་གི་དུས་ཚོད་སྐབས་ལ་སྤྱིར་བཏང་གི་འདི་ལ་དབྱེ་བ་གསུམ་བཞག་དགོས་རེད། གོ་རིམ་གྱི་ཚོར་བ་རྣོན་པོ་དང་། ཨ་ནི་འགུལ་སྐྱོད་ཀྱི་ཚོར་བ་རྣོན་པོ། ཨ་ནི་སྐད་ཡིག་ལ་ནི། ང་ཚོ་ད་ལྟ་ང་ཚོ་སྐད་ཡིག་ལ་ཞུ་དུས་ཙམ་པ་ལ་སྐད་ཡིག་གི་ཚོར་བ་རྣོན་པོ་གི་སྤུ་གུ་དུས་ཡུན་འདི་ག་ཚོད་ལབ་ན་ལོ་2་ནས་4་དང་ཕྱེད་ཀ་བར་དུ་རེད་ར། འདི་སྐབས་ལ་ང་ཚོ་སྤུ་གུ་གི་ཕ་མ་རྣམས་ཀྱིས་ར་སྤུ་གུ་ལ་རོགས་སྐྱོར་ག་ཚོད་ཞུས་པ་ཡིན་ན་ར། སྤུ་གུ་ལ་ག་རེ་དཀའ་ངལ་འཕྲད་ཡོད་འདི་ལ་རོགས་པ་ག་ཚོད་ཞུས་པ་ཡིན་ན། བཟོ་བཅོས་རྒྱབ་ཐུབ་པ་ཡིན་ན་འདི་སྤུ་གུ་དེ་མི་ཚེ་གང་ཚ་ནི་རྒྱུད་ལ་ཐེབས་ཀྱི་ཡོད་ལབ་ནས་གསུང་གི་ཡོད་རེད་ར། འདི་དུས་ཚོད་འདི་ཡང་ཚོར་བ་རྣོན་པོ་དུས་ཚོད་འདི་ཡང་ལོ་ད་ང་ཚོ་གི་ཚོར་བ་རྣོན་པོ་ལབ་ཙམ་པ་ལ་ལོ་2་ནས་4་དང་ཕྱེད་ཀ་བར་དུ་སྐད་ཡིག་ག་ཅིག་ང་ཚོ་ཨིན་ཊ་ཤན་ཡ་འཕར་བའི་དུས་ཚོད་ཡོད་དུས་ཙམ་པ་ལ་ང་ཚོ་སྤུ་གུ་དེ་ཚོས་མཚམས་མཚམས་བཀའ་མོལ་བཟོ་ཡ་ཅིག་མི་འདུག་ཨ། བཀའ་མོལ་མང་པོ་གནང་ཞུ་གི་འདུག་འོན་ཏེ་དུས་ཚོད་དེ་ག་ལ་ང་ཚོ་གི་སྤུ་གུ་ལ་བཟོ་བཅོས་ཀྱི་ནི་ཡར་རྒྱས་བཏང་ཡ་དེ་གལ་ཆེན་པོ་ཞེ་དྲག་རེད། སྤྱིར་བཏང་གི་སྐད་ཡིག་ཐོག་ལ་ང་ཚོ་སྐད་དང་ཡི་གེ་ལ་གཉིས་གོ་གི་འདུག་ཨ། སྐད་དེ་ང་ཚོ་གི་སྒྲ་དེ་བྱས། ཡིག་དེ་ཡི་གེ་རེད་བ། དེ་བཞིན་ང་ཚོ་དང་པོ་སྐད་ཡིག་གི་གནད་འགག་ང་ཚོ་གསུམ་ལ་ཞུ་དགོས་རེད། ངས་འདི་རེད་བ། ང་ཚོ་གི་བཤད་རྩལ་གཅིག་བྱས། ཀློག་རྩལ་བྱས། ཨ་ནི་འདི་ནས་ང་ཚོ་གི་བྲིས་རྩལ་གཅིག་ལ་ཐུག་གི་རེད། ད་དང་པོ་ངེད་ཀྱི་སྐད་དང་པོ་བཤད་རྩལ་དང་ཀློག་རྩལ་ངས་ཞུ་ར། ད་བཤད་རྩལ་ལ་ཞུས་པ་ན་དང་པོ་ང་ཚོ་གཞས་དང་སྙན་ཚིག་བརྒྱུད་ནས། གཞས་དང་སྙན་ཚིག་ག་འདྲ་ལབ་ན། ད་ང་ཚོ་སྤུ་གུ་ལ་གཞས་དང་གཞས་མང་པོ་བཏང་དགོས་གལ་ཆེན་པོ་འདུག་ཨ། འདི་ག་ལ་ང་ཚོ་གི་རོལ་དབྱངས་བརྒྱུད་ནས་བཏང་བ་ཡིན་ན་སྤུ་གུ་ལ་ཡ་སྤྲོ་སྣང་ལྡན་པའི་གི་ཚོར་བ་ཅིག་ཡོང་གི་རེད། དེ་མཉམ་དུ་ར་འདི་སྤུ་གུ་བཏང་སྟབས་དང་སྦྲགས་ནས་ལུས་དང་ཚང་མར་འགུལ་སྐྱོད་ཐེབས་དུས་ཙམ་པ་ལ་ཕན་ཡོན་ཆེན་པོ་རེད། དེང་སང་ང་ཚོ་གཞས་དང་ད་ང་ཚོ་གུང་སེང་ལ་བཞུགས་དུས་ཙམ་པ་ལ་ང་ཚོ་སྙན་ཚིག་དང་གཞས་དང་འདི་ཤེས་ཀྱི་མེད་ན་ཡང་ཕ་མའི་བརྒྱུད་ནས་ཡ་ཕ་མ་དང་དགེ་རྒན་གཉིས་སྤུ་གུ་གི་ད་འབྲེལ་བ་ཟམ་པ་ཟམ་པ་ལྟ་བུ་ཡིན་ལབ་དགོས་ར། དེ་བཞིན་ང་ཚོ་གི་ནི་དགེ་རྒན་ལ་ཡ་བརྒྱུད་ནས་ཁ་པར་མཉེན་ཆས་ཀྱི་བརྒྱུད་ནས་ཡ་ང་ཚོ་གི་གཞས་དང་སྙན་ཚིག་སྦྱང་གནང་ཡ། དེ་ནས་ཕ་མ་ལ་ཡ་ཨ་ནི་གཞས་དེ་སྐུ་བྲིས་ནས་བཏང་རོགས་བྱེད། གཞས་དེ་ཡ་བཏང་ནས་ཡ་གཞས་དེ་བཏང་བྱས་ང་ཚོ་ལ་མཉེན་ཆས་ནང་བཏང་རོགས་བྱེད་ལ་འབྲེལ་བ་བྱེད་དུས་གོ་སྐབས་ཅིག་འོང་དེ་རེད། གཉིས་པ་དེ་ངས་མིང་ཚིག་ཐོག་ལ་ཞུ་གི་ཡིན། མིང་ཚིག་ལ་དེ་ཡིན་གཅིག་མིན་གཅིག་ད་ཡི་གེ་བསླབ་པ་ནང་བཞིན་བསླབ་མ་བདེ་བ་བྱས་ར། སོ་སོ་གི་ག་རེ་བཀའ་མོལ་གནང་སྟངས་བརྒྱུད་ནས་ཁོ་རང་ང་ཚོ་གི་ཐབ་ཚང་ལ་ཐབ་ཚང་གི་ཅ་ལག་ཡིན་ན་རེད། ནང་ལ་ཡོད་པའི་ཁོ་བསྐྲུན་ཐུབ་ཀྱི་རེད། ནང་ལ་ཡོད་པའི་ཐབ་ཚང་བྱས། ང་ཚོ་གི་མཆོད་ཁང་ནང་ལོགས་ཀྱི་མཆོད་རྫས་ཀྱི་མིང་བྱས། དེ་ནས་ཡང་ཁྲུས་ཁང་ནང་ལ་ནི་ཅ་ལག་ཡོད་པའི་དངོས་པོ་ཚང་མ་བྱས། དེ་ནས་ཕྱི་ལ་ཐོན་ན་ཡང་ང་ཚོ་གི་ད་ཁང་པའི་གི་ར་བ་དང་ཤིང་སྡོང་གི་ཁོར་ཡུག་ཚང་མ་མཐོང་དུས་ཙམ་པ་ལ་ང་ཚོ་གི་མིང་ཚིག་གཅིག་དེ་འདྲའི་བསླབ་ཡ་ཡོད་རེད། ཨ་ནི། སྤྱིར་བཏང་གི་ངས་གཅིག་ད་ལྟ་དཔེ་ག་རེ་ཞུས་ལབ་ན། ད་ལྟ་ང་ཚོ་སེམས་ཅན་གྱི་སྤུ་གུ་ལ་སེམས་ཅན་དགའ་བོ་ཡོད་དུས་ཙམ་པ་ལ་ང་ཚོ་གི་ཤིང་ནགས་ཀྱི་སེམས་ཅན། ནང་གི་སེམས་ཅན། ཨ་ནི་འདབ་ཆགས་དེ་འདྲ་ཡོད་རེད། ཨ་ནི་ཚལ་ནང་གི་ད་ཐབ་ཚང་ནང་ཚལ་མཐོང་ཡ་ཡོད་རེད་བ། ཚལ་དང་དེ་འདྲའི་བརྒྱུད་ནས་བྱས། ཨ་ནི་དེ་མཉམ་དུ་ལ་ང་ཚོ་གི་བོད་ཀྱི་སེམས་ཅན་ལབ་ཡ་དང་བོད་ཀྱི་སེམས་ཅན་ལབ་ཡ་དེ་འདྲ་དང་། ཨ་ནི་འབུ་རིགས་དང་། ང་ཚོའི་བོད་ཀྱི་བཀྲ་ཤིས་རྟགས་བརྒྱད་ར། ང་ཚོའི་གི་གཞོན་ནུ་ལ་རིག་གཞུང་ནང་བཀྲ་ཤིས་རྟགས་བརྒྱད་ཡོད་ར། དེ་འདྲས་ཀྱི་མིང་ཆ་ཚང་ང་ཚོའི་སྤུ་གུ་ལ་ཡ་ཕུལ་ཐུབ་པའི་གི་དེ་ཡོད་རེད། ནུས་པ་ཡོད་རེད། ཨ་ནི་གསུམ་པ་དེ་ལ་ངེད་ཀྱིས་ག་རེ་ཞུ་ཡས་ལབ་ན། སྒྲུང་བཤད་རྒྱུ། སྒྲུང་བཤད་རྒྱུ་དེ་གི་གལ་ཆེན་པོ་ཞེ་དྲག་རེད་ར། སྒྲུང་བཤད་པའི་སྐབས་ལ་ང་ཚོ་སྤུ་གུ་ལ་ག་རེ་ཡོད་ལབ་ན། སྤུ་གུ་གི་ཚོད་དཔག་ཟིན་ཐུབ་ཡ་དང་སྒྲུང་ཉན་པའི་ཡ་སྤྲོ་སྣང་སྐྱེ་ཡས་དང་། ཨ་ནི་དེ་སྐབས་ལ་སྒྲུང་བཤད་པའི་གི་བརྒྱུད་རིམ་ནང་ལོགས་ལ་ང་ཚོ་སྤུ་གུ་གི་བཟོད་བསྲན་བྱེད་ཐུབ་པ་དང་། འདི་གི་བརྒྱུད་རིམ་ནང་ལ་ང་ཚོ་གི་གདོང་ལེན་ག་འདྲ་བྱེད་ཀྱི་འདུག་སྒྲུང་འདི་ནང་ལ་རེད་བ། འོན་ཏེ་ཚང་མ་སྤུ་གུ་གི་སེམས་དང་འཇགས་པོ་ཡོང་དུས་ཙམ་པ་ལ་སྤུ་གུ་གི་གཤིས་ཀ་ཡ་ཀྱང་འཇགས་ཡ་གི་རེ་བ་ཡོད་རེད་ཟེར། སྒྲུང་བཤད་འདི་ང་ཚོ་ད་དཀའ་ལས་ཁག་པོ་འདུག་བསམ་ན། ང་ཚོ་ཁ་སང་ཉི་མ་བཤད་ཁྲིད་ཀྱི་འགྲེམས་སྤེལ་གནང་བའི་དེབ་བཞི་ཅིག་ཡོད་བ། དེབ་གོ་རིམ་དང་པོ་གཉིས་པ་གསུམ་པ་བཞི་པ་ལ། འདི་ནང་ལ་དེབ་མ་འདྲ་བ་10་10་10་ཡོད་དུས་ཙམ་དེབ་40་ད་ག་རང་བྱས། དེ་མཉམ་དུ་ལ་ཨ་ནི་འདི་ཚོ། ཉི་མ་མཚོ་གི་དེབ་རྩོམ་སྒྱུར་བྱས་པའི་དེབ་དེ་འདྲ་ན་སྒྲུང་བྱས་བཀྲ་ཤིས་དེ་འདྲའི་ནང་ལ་ང་ཚོ་གི་སྒྲུང་ཁ་ཤས་རི་མོ་ཆེན་པོ་ཆེན་པོ་ཡོད་དུས་ཙམ་པ་ལ་ཕྲུ་གུ་དགའ་བོ་གནང་ནས་སྒྲུང་བཤད་ལ་དགའ་བོ་བྱེད་ཀྱི་འདུག་དེང་སང་ཕྲུ་གུ་སྔོན་འགྲོ་དང་པོ་འདྲ་བོ་ཡིན་ན་བཀའ་མོལ་གནང་མ་དུས་ཙམ་པ་ལ་རི་མོ་ལ་གཟིགས་བྱས་ནི་སྒྲུང་མང་པོ་བཤད་གནང་གི་འདུག་དེ་འདྲ་ལ་ཕ་མས་རོགས་སྐྱོར་བྱས་དང་ཡང་སྔོན་འགྲོ་གཉིས་པ་གསུམ་པའི་གི་ལོ་ཚད་སླེབས་དུས་ཙམ་པ་ལོ་4་ལོ་5་དང་ཆགས་བར་ཕྲུ་གུ་ཀློག་ཡས་ཀྱི་དུས་ཚོད་སླེབས་དུས་ཙམ་པ་ཡང་ཀློག་ཡས་ཀྱི་ནུས་པ་དེ་ཕ་མ་གི་དུས་ཚོད་ཡིན་གཅིག་མིན་གཅིག་བཏང་བྱས་ཨ་ནི་རོགས་སྐྱོར་བྱས་དེ་དཔེ་གལ་ཆེན་པོ་རེད་ར། དེ་མཉམ་དུ་སྒྲུང་བཤད་པ་ཡིན་ན་ག་རེ་ཁེ་ཕན་ཡོད་ལབ་ན་ང་ཚོ་གི་ཉན་སྤྱོད་ཡག་པོ་ཞེ་དྲག་ཆགས་ཀྱི་རེད། འདི་ག་ཕྲུ་གུ་གི་ཚོད་དཔག་བྱེད་ཐུབ་ཡ་དེ་འདྲ་ཡག་པོ་ཤེས་ཀྱི་རེད། ཨ་ནི་དེ་མཉམ་དུ་ལ་ད་ག་རང་བྱས། ད་དེ་རྗེས་ལ་ང་ཚོ་གི་རྩེད་མོའི་བརྒྱུད་ནས་རྩེད་མོ་དེ་ཡང་རྩེད་མོ་ལ་སྣ་ཁ་འདྲ་མི་འདྲ་ཡོད་ར། ཕྱི་རྩེད་ནང་རྩེད་ཚང་མ་ཡོད་རེད། དེ་མཉམ་དུ་ལ་སྒྲིག་གཞི་ཡོད་པའི་རྩེད་མོ་ཡོད་དུས་ཙམ་པ་ལ་ཕྲུ་གུ་གི་ཨ་ནི་བང་སྒུག་སྤྲད། དེ་རྗེས་ལ་ང་རེད། དེ་རྗེས་ལ་ཁོ་རེད་ལབ་ནས་བང་སྒྲིག་སྟངས་དེ་འདྲའི་གོ་རིམ་ཡ་ཁོ་ཚོ་གི་སྒུག་ཡས་ཀྱི་ནུས་རྩལ་དེ་ཡག་འགྲོ་གི་རེད། རྩེད་མོའི་བརྒྱུད་ནས་ཨ་ནི་གཅིག་ག་རེ་བྱེད་ཀྱི་ལབ་ན་ང་ཚོ་གི་རང་བྱུང་ཁོར་ཡུག་མཉམ་དུ་རྩེད་མོ་རྩེ་བཅུག་ན་དཔེ་ཁེ་ཕན་ཆེན་པོ་ཡོད་རེད། རང་བྱུང་རྩེད་མོ་རྩེ་བའི་སྐབས་ལ་ཕྲུ་གུ་གི་སོ་སོ་ན་མཉམ་དང་མཉམ་དུ་ཕྲུ་གུ་རྩེད་མོ་རྩེ་དུས་ཡང་མིན་ཅོ་ཅོ་ཨ་ཅག་ཡང་མིན་སོ་སོ་ལ་ཆུང་བ་གཅུང་པོ་གཅུང་མོ་དེ་འདྲ་རྩེད་མོ་རྩེ་བའི་སྐབས་ལ་སོ་སོ་གི་ཚོར་བ་ག་རེ་དྲན་པ་དེ་ཕར་ཚང་མ་བཤད་ནས་ཚོར་ཐུབ་བཤད་ཚོར་དུས་ཙམ་པ་ལ་བཤད་ཐུབ་ཀྱི་རེད་བ། དུས་སྐབས་ལ་ང་ཚོ་གི་ཕྲུ་གུ་གི་འདི་བཀའ་མོལ་གནང་ཡ་གི་འདི་ཡག་ག་ཤེས་ཀྱི་རེད། ཕྲུ་གུ་གི་འདི་མཉམ་དུ་ལ་ཕྲུ་གུ་རྩེད་མོ་རྩེ་ཡོད་ག་ལ་སོ་སོ་གི་ད་བློ་རྩེ་གཅིག་ཏུ་དྲིལ་ནས་རྩེད་མོ་རྩེ་ཡ་དང་དེ་འདྲའི་ཡ་ནི་བློ་འཕེལ་ཡོང་ཡ་དེ་འདྲ་ལ་ཁེ་ཕན་ཞུ་ཡོད་རེད། ད་གཅིག་ང་ཚོ་བཀའ་མོལ་བརྒྱུད་ནས་བཀའ་མོལ་བརྒྱུད་ནས་མིང་ཚིག་མང་པོ་བཟོས་དེ་ཚོ་ཡོད་ར། ཕ་མས་ཀྱི་བཀའ་མོལ་གནང་ཡོད་སྐབས་ལ་ནི་ཕྲུ་གུ་ལ་ཡ་ལན་སྤྲད་དང་ཕྲུ་གུ་ཅིག་ད་ཉི་མ་ཅིག་ཕྱི་ལོགས་ལ་གྲོགས་པོ་མཉམ་རྩེད་མོ་རྩེ་ག་ཕེབས་པ་ཆ་ཞོག་ཡ་ལས་དུ་ད་རུང་ང་སྐྱིད་པོ་ཅིག་བྱུང་མ་སོང་ཨེ་འདྲ་འདྲ་བྱུང་སོང་བསྟན་འཛིན་ལགས་ཀྱིས་ང་འདྲ་གནང་སོང་དུས་ཨ་མ་ལགས་ཀྱིས་ཨ་ལས་ནི་ཕན་པོ་ཅིག་ག་ཅིག་འགྲོ་གི་ཡོད་འདྲ་མ་སོང་བ་བྱས་ནི་འོང་ག་ཅིག་སོ་ཁྱེད་རང་ལ་ནི་ཡ་ལན་སྤྲད་དེ་དཔེ་གལ་ཆེན་པོ་རེད་ར། འོང་བྱས་ནི་ད་ང་ཚོ་ཕ་མ་ཡ་ལན་སྤྲད་དེ་གལ་ཆེན་པོ་བྱས། ཕྲུ་གུ་ཡ་ལན་སྤྲད་པ་ཡིན་ན་ཕྲུ་གུ་གི་ཁ་ཕྱོགས་ཀྱི་ཨོ་ཨ་མ་ལགས་ཀྱིས་ང་ལ་ད་དྲི་བ་བཏང་གི་འདུག་ད་ངས་སྐད་ཆ་ཉན་གི་འདུག་ད་བསམ་ནས་ཕྲུ་གུ་གི་ཡ་སེམས་ཁམས་ལ་ཕན་ཐོགས་ཀྱི་ར། ད་འདི་བྱས་ཨ་ནི་ད་ད་ལྟ་ནང་ལ་གུང་སེང་ད་མང་ཆེ་འདྲ་ཞུ་དུས་ཙམ་པ་ལ་ང་ཚོའི་ཕ་མ་ག་རེ་བྱེད་དགོས་རེད་མཁྱེན་གྱི་མེད་ན་གཅིག་ང་ཚོ་གི་འདི་རེད། ནང་མིའི་འདུ་འཛོམས་ལབ་ཡིན་ན། འདུ་འཛོམས་སྐབས་ལ་ང་ཚོ་ཕྲུ་གུ་ལ་ད་ང་ཚོ་གི་སོ་སོ་གི་བརྒྱུད་རིམ་ག་རེ་ཁྲིད་པ་ཡིན་ན་ཡང་ངོ་སྤྲོད་ག་རེ་བྱེད་པ་ཡིན་ན་ཡང་ང་ཚོ་གི་ཕྲུ་གུ་ད་གོ་གོ་སོའི་ཕ་མ་སྤོ་བོ་རྨོ་མོ་འདྲ་མི་འདྲ་ཡོད་ར། དེ་སྐབས་ལ་ང་ཚོ་གི་ཨ་ནི་སྤྱིར་བཏང་གི་མིང་ཚིག་འདྲ་བོ་སྔོན་ནས་སྦྱངས་ཡོད་ན་དེ་སྐབས་ད་རེས་སྤོ་བོ་གི་སྔོན་ལ་གསུང་ཡས་ཡིན་ད་ར་གི་ར། ད་ཚེ་རིག་འདྲ་བོ་དང་འདྲ་ཡོད་པ་ན་ཨ་ནི་དེ་ནས་ང་ཚོ་ཚེ་ལ་ནི་སྤོ་བོ་དང་རྨོ་མོ་ཚང་མ་གི་བང་བསྒྲིགས་ནས་སྐད་ཆ་རེ་རེ་གསུང་ར། མིང་ཚིག་རེ་རེ་གསུང་། དེ་ནས་ཨ་ནི་མགོ་ནས་བསྐྱར་སྦྱོང་བསྐྱར་དུ་ལབ་ཡ་མེད་ད་མིང་ཚིག་དེ་འདྲ་བཞིན་རྩེད་མོ་བརྒྱུད་ནས་ཡང་འདི་བྱེད་མང་པོ་ཅིག་བྱས་ཡོད་རེད། ཨ་ནི་དེ་མཉམ་དུ་འདུ་འཛོམས་ལ་གཅིག་ག་རེ་ཁེ་ཕན་ལབ་ན་ང་ཚོ་གི་འདི་རེད། ཕྲུ་གུ་ཡང་ང་ཚོ་གི་བརྗོད་པ་བཟོ་ཐུབ་ཡས་ཅིག་ལ་ཁེ་ཕན་ཞུ་ཡོད་རེད། ག་ལབ་ན་བརྗོད་པ་བཟོ་ཡས་དེ་ག་འདྲ་ལབ་ན་ང་ཚོ་གི་ད་ཕྲུ་གུ་ང་ཚོ་གི་སེམས་ཅན་འདྲ་བོ་ན་ཕྲུ་གུ་གི་ད་ནང་ལ་རྩེད་མོ་རྩེ་དེ་འདྲ་ཡོད་པ་ར། རྩེད་མོ་ག་རེ་ཡིན་ན་འགྲིག་གོ་ད། ཨ་ནི་དེ་སྐབས་ལ་ང་ཚོ་གི་ད་བ་ཕྱུགས་འདྲ་བོ་ཅིག་དཔེ་བཞག་པ་ན་ད་ངས་འདི་བརྗོད་པ་བཟོ་གི་ར། བ་ཕྱུགས་ལ་འོ་མ་ཡོད་ར། ང་ཚོ་བ་ཕྱུགས་ནི་ནང་གི་སེམས་ཅན་རེད་འདྲ་བོ། ཕ་མ་རེ་རེ་ནས་སྤོ་བོ་གི་ལབ་ནི་ཡང་ཨ་མ་ལགས་དང་པཱ་ལགས་ཀྱིས་གསུང་བང་རིམ་བྱས་ནས་ཊི་ཆར་ཁོ་རང་ཡང་གསུང་ཡ་གོ་སྐབས་སྤྲད། ཨེ་འདྲ་བྱས་པ་ན་ཨ་ནི་སྐད་ཡིག་འདི་ཕྱུག་པོ་ཆགས་ཀྱི་ར། མིང་ཚིག་ཕྱུག་པོ་ཆགས་མ་ཟད་བརྗོད་པ་བཟོ་སྟངས་དེ་ཀློག་རྩལ་དང་དེ་འདྲ་ལ་ཁྱད་པར་ཡོང་གི་རེད། ད་དེ་ང་ཚོ་སྤྱིར་བཏང་གི་ག་ཚོད་ཀྱི་ཕྲུ་གུ་གི་ར་ཉན་པ་ཡིན་ན་ར་ཨ་ནི་ཀློག་རྩལ་ལ་ཡང་རྨང་གཞི་བཟོ་ཐུབ་ཀྱི་རེད། ཟེར་གསུང་གི། ད་ང་ཚོ་སྒྲུང་བརྒྱུད་ནས་ང་ཚོ་སྒྲུང་གཅིག་བྱས་ཤག་སྒྲུང་བརྒྱུད་ནས་ང་ཚོ་གི་ད་ཉན་རྩལ་འདི་གལ་ཆེན་པོ་སོང་ཙང་ང་ཚོ་གི་ང་ཚོ་སློབ་གྲྭའི་གི་དུས་ཚོད་རེའུ་མིག་ནང་ལོགས་ལ་ང་ཚོ་གི་སྐར་མ་15་རིང་ཕྲུ་གུ་སྒྲུང་དཔེ་ཀློག་བྱས་དང་སྒྲུང་བཤད་ཀྱི་སྒྱུ་རྩལ་དེ་ང་ཚོ་སྔོན་འགྲོ་དང་པོ་ནས་གསུམ་པ་བར་དུ་ཆ་ཚང་ལ་ཡ་བཟོ་ཐུབ་པའི་རྒྱུ་མཚན་འོན་ཅིག་བཞག་ཡོད་རེད། ད་ངས་ཀློག་རྩལ་བརྒྱུད་ལ་ཞུས་ན། ད་ངས་བྱེད་སྒོ་ཐོག་ནས་བཤད་ཀྱི་རེད་བ། གཙོ་བོ་དེ་ལ་ང་ཚོ་གི་ད་སློབ་ཁྲིད་ཀྱི་བྱེད་སྒོ་ཐོག་ལ་བཤད་པ་ཡིན་ན་ང་ཚོ་སྔོན་འགྲོ་དང་པོ་སྐབས་ལ་ཕྲུ་གུ་ད་ལམ་སང་ང་ཚོས་འབྲི་ཀློག་ལ་ཤུགས་སྣོན་མ་བྱས་པ་ཞིག་དང་པོ་ནང་ནས་ཡ་སློབ་གྲྭ་ལ་ཡ་འབྲེལ་བ་བཏང་ནས་རེད་བ། ག་ཅི་ལབ་ན་ཕྲུ་གུ་དང་པོ་སླེབས་པའི་སྐབས་ལ་ཕ་མ་དགེ་རྒན་ལ་རྩིས་སྤྲད་དུས་དགེ་རྒན་གྱི་གདོང་པ་དེ་གསར་པ་གསར་རྐྱང་ཡོད་དུས་ཕྲུ་གུ་གི་ཁོ་རང་ཚོ་གི་སྲུང་སྐྱོབ་རང་དབང་དེ་ཚོར་གྱི་ཡོད་མ་རེད། འོན་ཕྱིན་ནས་ང་ཚོ་གི་ད་ངེས་པ་རྙེད་ད་དགེ་རྒན་གྱི་དགའ་མོས་གནང་གི་འདུག་བསམ་ནས་ང་ཚོ་དང་པོ་ཕར་ཚུར་འབྲེལ་བ་ཡག་པོ་བྱས་ཏེ་དཔེ་གལ་ཆེན་པོ་རེད་ར། འདི་ག་ལ་ང་ཚོ་དང་པོ་གི་ངོ་སྤྲོད་བྱེད་པའི་སྐབས་ལ་ང་ཚོ་གི་ད་སློབ་ཚན་བརྒྱུད་ནས་དང་པོ་ང་མིང་ཚིག་གི་བརྒྱུད་ནས་ཡང་ངོ་སྤྲོད་ཞུས་ན་ཨ་ནི་མགོ་ཚོས་པར་བྱེད་ཀྱི་འདུག་ད་དཔེར་ན་འདི་འགྲོ། འདི་ག་ལ་ཨ་ནི་ང་ཚོས་ཀྱི་ད་གོང་ལ་བུ་དང་། སྔོན་འགྲོ་དང་པོའི་སྐབས་ལ་ད་ལོ་3་ནས་ལོ་4་གི་བརྒྱུད་རིམ་ནང་ལ་ང་ཚོ་ག་འདྲ་ངོ་སྤྲོད་བྱེད་དགོས་ལབ་ན། ད་ཨེ་འདྲ་འགྲོ། སློབ་ཁྲིད་ག་རེ་བྱེད་པ་ཡིན་ན་ཡང་ཟེར་བརྒྱུད་རིམ་གསུམ་ལ་ཐོག་ནས་འགྲོ་དགོས་རེད། བརྒྱུད་རིམ་དང་པོ་དེ་ང་ཚོ་ག་རེ་ངོ་སྤྲོད། ཡི་གེ་དེའི་ངོ་སྤྲོད་སྒྲ་གདངས་གསལ་པོ་བརྗོད་དེ་རེད་ར། དཔེར་ན་ངེད་ཀྱི་ཕྲུ་གུ་དེ་བསླབ་དགོས་རེད་ད། དེ་ག་རེ་གོང་ལ་བུ། དེ་སེན་རིལ། ཙོང་། གོང་ལ་བུ། སེན་རིལ། བཙོང་ལབ་ནས་ངོ་སྤྲོད་བྱེད་སོང་། སྒྲ་དག་པོ་ཐོག་ནས་ངོ་སྤྲོད་བྱེད། ཨ་ནི་གཉིས་པ་དེ་ལ་ང་ཚོ་གི་བརྒྱུད་རིམ་གཉིས་པ་དེ་ག་རེ་ལབ་ན་ང་ཚོ་གི་ཕྲུ་གུ་ངོས་འཛིན་ཐུབ་མི་ཐུབ་ཀྱི་དེ་ལྟ་ཡ་བྱོས་ར། བརྒྱུད་རིམ་གཉིས་པ་དེ་འོ་འདི་སྦྱོང་བརྡར་རེད། སྦྱོང་བརྡར་གྱི་བརྒྱུད་རིམ་ནང་ལ་ང་ཚོ་ག་རེ་བྱེད་དགོས་ལབ་ན། ཁྱེད་རང་གིས་བཙོང་དེ་ངའི་ལག་པ་ལ་བཞག་ད། བཙོང་། ཨ་ནི་ཁྱེད་རང་གིས་སེན་དྲིལ་ག་པར་འདུག་འོ་འདི་མཛུབ་མོ་སྟོན་ད། ཨ་ནི་གུང་ལ་བོ་དེ་ག་པར་འདུག་ལབ་དེ་ཚང་མ་མིང་ཐོན་གྱི་ཐོན་གྱི་བྱས་ཏེ་བརྒྱུད་རིམ་གཉིས་པ་ནང་ཡང་སྦྱོང་བརྡར་གནང་བའི་སྐབས་བྱས། གསུམ་པ་དེ་ང་ཚོ་རྒྱུགས་ཀྱི་རིམ་པ་ལབ་ཀྱི་རེད། ད་ང་ཚོ་སློབ་ཁྲིད་ག་རེ་བྱས་ནས་དེ་ཚོ་གསུམ་ཡོད་པར་ད། བརྒྱུད་རིམ་གསུམ་པ་དེ་ག་རེ་ལབ་ན་རྒྱུགས་སྤྲོད་པ། འདི་ག་རེ། བཙོང་། འདི། འདི་ལབ་ནས་སྐད་ཆ་དྲིས། ཨ་ནི་འདི་ཕྲུ་གུ་དེ་ཚོ་གིས་ད་ཁོང་ཚོས་ཀྱི་ངོ་སྤྲོད་ནང་ཡ་ཚ་ཚར། བརྒྱུད་རིམ་ཤེས་ས་སོ། ད་དེ་རྗེས་ལ་ང་ཚོ་སྔོན་འགྲོ་གཉིས་པའི་སྐབས་ལ་ཕྲུ་གུ་ད་ལས་ཚེ་འདི་ཐོག་འགྲོ་དུས་ཙམ་པ་ལ་ང་ཚོས་ཀྱི་བྱེད་སྒོ་སྤེལ་གྱི་རེད། དཔེར་ན་ཁོང་ཚོས་ཀྱི་ད་འདི་རང་ཅག་ཚན་རིག་འདྲ་བོ་ཡིན་ན་ཁོང་ཚོས་ཀྱི་ད་རི་མོ་ལ་གཟིགས་བྱས་དངོས་པོ་ལ་གཟིགས་བྱས་ཡི་གེ་ཀློག་ཡས་ཀྱི་ཐབས་ཤེས་བྱེད་ཀྱི་རེད། དཔེར་ན་སོ་ལོ་དང་ཁོང་ཚོ་བརྒྱུད་རིམ་འགྲོ་ཚར་དང་ཀློག་ཡས་ཀྱི་བརྒྱུད་རིམ་གསུམ་དེ་འགྲོ་ཚར་ར། ད་ང་ཚོ་འདི་ག་ལ་མིང་ཚིག་དེ་ཚོ་ཀློག་ཡས་ཀྱི་ཐབས་ཤེས་བྱེད་ཀྱི་རེད། ད་ཀློག་ཡས་ཐབས་ཤེས་བྱས་ཡོད་ག་ལ་ཡང་ང་ཚོ་ཀློག་སྦྱོང་ཀློག་སྟངས་སྦྱང་བའི་སྐབས་ལ་ཡང་ཁོང་ཚོ་ཕྲུ་གུ་དེ་ཚོ་ལ་ང་ཚོ་ག་རེ་ལབ་ན། འདི་བྱེད་སྒོ་འདི་བཟོ་གི་ར། དཔེར་ན་ང་ཚོ་དང་པོ་དེ་ལ་འདི་བྱས་ནས་རི་མོ་བཀྲམ། རི་མོ་བཀྲམ་གྱི་རེད་བ། ཨ་ནི་ང་ཚོ་མིང་ཚིག་ཀློག་ལ་ཕ་ཞབས་ཀྱུ་ཕུ་ག་ཕུག་ལ་ཕུག་ལབ་ནས་འདི་བྱས་ནས་བརྒྱུད་རིམ་ས་ན་རོ་སོ་ལ་རིམ་པས་བྱས་ནས་བཞག་ཚར་བ། འོན་ཏེ་བརྒྱུད་རིམ་དང་པོ་འདི་ང་ཚོ་བསླབ་བསྡད་ཡོད་མ་རེད། ཕྲུ་གུ་ཁོ་རང་ཚོ་ཁོ་རང་ཚོ་བྱས་ཀློག་ཡས་ཀྱི་སྦྱོང་བརྡར་དེ་ཁོ་རང་ཚོ་བྱས་ར། གཉིས་པ་དེ་ལ་ང་ཚོ་གི་ཀློག་སྦྱོང་ལ་ཡང་གསུམ་ཡོད་རེད་བ། དང་པོ་ངས་རི་མོ་བཞག་ནས་མིང་ཚིག་བཞག་ས། གཉིས་པ་དེ་ལ་ང་ཚོ་གི་མིང་ཚིག་ཚང་མ་བཀྲམ་བྱས། མིང་ཚིག་ཚང་མ་བཀྲམ་བྱས། ཨ་ནི་ཁོ་ཚོ་གི་རིམ་པ་གཉིས་པ་སྦྱོར་སྦྱོང་བརྡར་འོ་འདི་གནང་བཅུག་སྦྱོང་བརྡར་ག་ལབ་ན། རི་མོ་ལ་གཟིགས། བཙོང་ཡིན་པ་ཧ་གོ་ན་བཙོང་ག་པར་བཞག་དགོས་འདུག་ཡི་གེ་ཀློག་བྱས་ཨ་ནི་ཁོ་ཚོ་རི་མོ་བཞག་དགོས་ར། འདི་འདྲ་བཞིན་བང་རིམ་སྒྲིག་སྟངས་བརྗོད་ར། འོ་འདི་གཉིས་པ་བྱས། གསུམ་པ་དེ་ཡང་ཀློག་སྦྱོང་རིམ་པ་གསུམ་པ་དེ་ག་འདྲ་ལབ་ན་ཁོ་ཚོ་གི་རྩེད་མོའི་བརྒྱུད་ནས། འདི་ལ་ང་ཚོ་ག་རེ་ཕན་གོ་ལབ་ན་དྲན་གསོའི་རྩེད་མོའི་ནང་ཕན་གོ་རེད། འདི་བཞིན་ནི་ཚང་མ་ཁ་ཕོ་ལོག་ནས་བཞག་ཁ་ཕོ་ལོག་ནས་བཞག་ར། ང་ཚོས་ཀྱི་རི་མོ་གཅིག་སྟོན། མིང་ཚིག་གཅིག་སྟོན། ཕྱིན། ཤ་མོ། ལ་ཕུག་གཅིག་པ་རེད་མི་འདུག་རང་ཅག་མ་ཁ་ཕོ་ལོག་ནས་བཞག་འདི་བཞིན་ནི་ཁོ་རང་ཚོས་བཙོང་། སོ་ལོ་གཅིག་པ་མིན་ན་འདིའི་ཞལ་དུ་མང་དུ་དྲན་གསོའི་རྩེད་མོ་ཁ་ཅིག་ལབ་དགོས་ལབ་ན། རྗེས་ལ་ཁོང་ཚོས་ཁ་མ་སྤོ་ངོ་བྱས་སེམས་ལ་འཇགས་ཐུབ་པ་ཡིན་ན། ཨོ་བཙོང་བསྡད་འདུག་ད་འདི་འདུག་ད་ལབ་ན་ཁ་ངོ་ཐུག་ར། ཁ་ངོ་ཐུག་ཙམ་པ་ལ་གལ་སྲིད་སོ་ལོ་དང་སོ་ལོ་གཅིག་པ་ཐེབས་སོང་། དེ་གཉིས་གཅིག་པ་ཐེབས་པ་ན་སོ་སོ་དེར་འགྲམ་བཞག་ད་ཐོབ་ངེས་བྱ་བ་འདི་མགོ་ནས་བརྩེ་བཞིན་དེ་པཱ་ལགས་ཨ་མ་ལགས་དང་ཚང་མ་སུ་མཉམ་དུ་བརྩེ་བ་ཡིན་ན་དེ་སྦྱོང་བརྡར་དེ་གནང་ཐུབ་ན་ཡག་པོ་རེད། ཕྲུ་གུ་དེ་དྲན་གསོའི་རྩེད་མོ་དེ་ར། དེ་རྗེས་ལ་ང་ཚོ་གི་ད། དེ་ཅི་ལ་ག་རེ། ད་ང་འདི་འོན་ཏེ་སློབ་ཚན་འདི་ང་ད་ལྟ་ཡི་གེ་ཐོག་ལ་འགྲོ་ཡ་ཡིན་ར། ད་ལྟ་ང་ཚོ་གི་ཕྲུ་གུ་ལ་ཡི་གེ་ངོ་སྤྲོད་བྱས་ཡོད་ག་ལ་གསལ་བྱེད་30་ངོ་སྤྲོད་བྱེད་ཀྱི་ར། གསལ་བྱེད་30་ངོ་སྤྲོད་བྱེད་ཚར་ནས། ང་ཚོ་གསལ་བྱེད་30་ཕྲུ་གུ་ཡག་པོ་ཤེས་ཀྱི་ཡོད་ན་པང་ལེབ་གསུམ་བརྒྱུད་ནས་འགྲོ་དགོས་ར། པང་ལེབ་དེ་པང་ལེབ་དང་པོ་དེ་ང་ཚོ་གི་བརྒྱུད་རིམ་ངོ་སྤྲོད་བརྒྱུད་རིམ་ཁོ་རང་ནང་དང་པོ་དེ་ང་ཚོ་ཀློག་ཡས་སྒྲ་དག་པོ་ཀློག་ཡས་དེ་རེད་བ། ཀ་ཁ་ག་ང་ལ་སྒྲ་གདངས་ཀློག་ཡས་དེ་བྱས། གཉིས་པ་དེ་ལ་ང་ཚོ་གི་དེ་ཁ་ཐུག་ཡི་གེ་བཞི་དང་དེ་ནས་ཁ་ཐུག་ཡི་གེ་བཞི་དེ་བྲིས་བྱས་དེ་ཚང་མ་སྟོང་པ་བཞག་ཡ་རེད། སྟོང་པ་བཞག་པ་ཡིན་ན་ཕྲུ་གུ་དེ་ཚོ་གི་ད་གཉིས་པ་དེ་ང་ཚོ་ག་རེ་ལ་སྦྱོང་བརྡར་འགྲོ་ར། ཡི་གེ་ཡིག་འབྲུ་འདི་འདྲ་བ་ཡིན་ན་ང་ཚོ་སྟོང་པ་བྱས་ནས་སྟོང་པ་དེ་ལ་ང་ཚོ་ཡི་གེ་བཞག་ཡ་དེ་བྱས། གསུམ་པ་དེ་ལ་སྟོང་པ་སྟོང་རྐྱང་རྒྱུགས་ཀྱི་རིམ་པ་ལ་ནི་གསུམ་པ་བརྗོད་ཨ། འོན་ཏེ་སྟོང་པ་གསུམ་པ་དེ་ལ་ང་ཚོ་ཕྲུ་གུ་གི་རྒྱུགས་ཀྱི་རིམ་པ་ཆགས་ཀྱི་ཡོད་ཨ། འོན་ཏེ་གི་སློབ་ཚན་གཅིག་གསལ་བྱེད་30་འདི་ངོ་སྤྲོད་འོན་ཏེ་བྱས། གསལ་བྱེད་30་རྗེས་ལ་ང་ཚོ་གི་ད་ཡི་གེ་འགྲོ་བའི་སྐབས་ལ། སྤྱིར་བཏང་གི་ང་ཚོས་ད་ཀློག་སྦྱོང་བྱེད་པའི་སྐབས་ལ་ཡི་གེ་ཀློག་ཡའི་སྐབས་ལ་ང་ཚོ་ག་འདྲ་ཡོད་ལབ་ན་དང་པོ་གསལ་བྱེད་30། གསལ་བྱེད་30་ངོ་སྤྲོད་བྱེད་ས་ར། དེ་རྗེས་ལ་ང་ཚོ་གི་ནི་གསལ་བྱེད་རྐྱང་པའི་མིང་གྲུབ་པ་ལབ་ནི་ར། གསལ་བྱེད་གཅིག་ལ་ང་ཚོ་གི་ཡི་གེ་16་བྱེད་པ་ཁ་ང་ཆ་ཇ་ལ་ཡ་ཆི། འོན་ཏེ་ནི་ངོ་སྤྲོད་ཞུ་གི་རེད། ཁོང་ཚོས་བུ་དུས་དུས་ག་ལ་ཕྲུ་གུ་ག་རེ་མིང་བཞག་གོ་ལབ་ན། ཡི་གེ་གསལ་བྱེད་30་ལ་ཡི་གེ་ཡི་གེ་རྐྱང་པ་འདི་ཡང་མིང་གོ་དོན་མཚུངས་ཀྱི་འདུག་ད་གོ་དོན་ཤེས་འདུག་ད་ལབ་ན་ཕྲུ་གུ་གི་ཚོར་བ་དེ་མྱོང་ཐུབ་ཀྱི་རེད། ད་དེ་ལ་ང་ཚོ་ངོ་སྤྲོད་གསལ་བྱེད་30་ངོ་སྤྲོད་བྱེད་ཚར་ར་ཡང་ད་ལྟ་རྒྱུགས་ཀྱི་རིམ་པ་དེ་ཚོ་རིམ་པ་གསུམ་བརྗོད་ཡ་ཀློག་སྦྱོང་གི་ཐུར་འོན་ཏེ་ཀློག་སྦྱོང་གི་མཉམ་དུ་བྱས་དེ་ཚང་མ་སྟོན་ཡས་རེད། གསལ་བྱེད་རྐྱང་པ་ལ། གསལ་བྱེད་རྐྱང་པ་ལ་སྟོན་ཨ་ནི་ཉ་ག་པར་འདུག་ཤ་ག་པར་འདུག་ལབ་དེ་ཚང་མ་བྱས་ར། འདི་ག་ལ་མིང་ཚིག་བཞག་ཡ་དེ་ཚང་མ་རང་འཇགས་བྱས། བྱས་ལ་ང་ཚོ་དང་པོ་ལས་སྤྱིར་བཏང་གི་ཀློག་སྟངས་སྐབས་ལ་ར་ག་རེ་ཡོད་ལབ་ན། དང་པོ་རི་མོ་བཞག་ནས་མིང་ཚིག་ཀློག་དེ་ནས་མིང་ཚིག་བཞག་ནས་རི་མོ་ཀློག་དེ་རང་འཇགས་བྱས། དེ་ནས་ཁ་ཕོ་ཀློག་ཡ་རང་འཇགས་བྱས། རང་འཇགས་རེད་ར། འདི་ག་ལ་ང་ཚོས་ཀྱི་གཅིག་ག་རེ་ཡོད་ལབ་ན། ང་ཚོས་ཀྱི་སློབ་ཚན་རིམ་པ་གསུམ་བརྒྱུད་ནས་ཕྲུ་གུ་དང་པོ་དེ་ལ། དེ་མ་རེད། ཀློག་རྩལ་ག་ལ་ར་ང་ཚོས་ཀྱི་དང་པོ་དངོས་པོ་སྟོན་བྱས་ཨ་ནི་མིང་སྒྲ་གདངས་གསལ་པོ་བརྗོད་ཀྱི་ཡོད། གཉིས་པ་དེ་ང་ཚོ་སྒྲ་ཉན་ནི། གཉིས་པ་དེ་ང་ཚོ་སྒྲ་ཉན་བྱས་ཨ་ནི་ཀློག་ཐུབ་ཀྱི་འདུག་དཔེར་ན། སྒྲ་སྙན་བྱས་འདི་ཉ་ལ་ཀློག་ཐུབ་པ་བྱེད་ར། གསུམ་པ་དེ་ང་ཚོ་ག་རེ་མིང་ཚིག་མིང་ཚིག་དེ་ཀློག་བྱེད་ར། ཨ་ནི་ཡི་གེ་བཟོ་ཐུབ་པའི། ཡི་གེ་བཟོ་ཐུབ་པའི་དེ་ང་ཚོ་ངོ་སྤྲོད་ག་ནས་ཞུ་དགོས་ལབ་ན། ད་མིང་ཚིག་སླེབས་པའི་སྐབས་ལ་ང་ཚོ་གི་མགོ་ཡོད་ཡིག་འབྲུ་ནས། མགོ་ཡོད་ཡིག་འབྲུ་ནས་ང་ཚོ་གི་ཕྲུ་གུ་ལ་མིང་ཚིག་བཟོ་སྟངས་ངོ་སྤྲོད་བྱེད་ཀྱི་རེད་ར། མགོ་ཡོད་ཡིག་འབྲུ་འདི་འདྲ་བོ་ཡིན་ན། དང་པོ་ང་ཚོ་མིང་ཚིག་རྐྱང་པ་ནས་སླེབས་ཀྱི་ར། མིང་ཚིག་རྐྱང་པ་སླེབས་དུས་ཙམ་པ་ལ་ཨ་ནི་ཁ་སང་ཁ་ང་ཆ་ལབ་དེ་ད་སྟོན་ར། འདི་བཞིན་ད་དཔེར་ན་འདི་ཚོ་སྟོན་པ་ཡིན་ན་ར། འདི་སྟོན་ར་ད། འདི་སྟོན་ར། ད་རིང་ང་ཚོས་ཀྱི་ཡི་གེ་བཟོ་གི་ཡིན་ད། ལ་ནི་གསུམ་པ་དེ་ལ་ཡི་གེ་བཟོ་གི་ཡིན་ཟེར་བ། ང་ཚོས་མགོ་ཡོད་ཡིག་འབྲུ་འཚོལ་རེད། ཉ། ཉ། དེ་ཉ་ཆེ་མི་འགྱུར། དེ་ཡིག་འབྲུ་དེ་ཕ་མས་ཀྱིས་བཟོས་ཐུབ་ན་ལས་སླ་པོ་ཡོད་རེད། ད་ཡི་གེ་བྲིས་ནས་ནི་དེ་སྟོང་པ་ད་ལྟ་ངེད་ཀྱི་ཤོག་གུ་སྒང་བྲིས་ད། འདི་ཙམ་རེད་རེད་བའི་ཉེན་ཁ་དང་འོང་ཅིང་དེ་ཤོག་གུ་དེ་ཐུགས་ག་ལ་ཡིག་གཟུགས་ཕ་མ་དང་དེ་ཚོ་ཡིག་གཟུགས་ཡག་པོ་འདུག་ཨ། འོན་འདི་གི་བྲིས་ཐུབ་ན་ཡག་པོ་ཡོད་རེད། ཉ། ནི། དེ་ཤོག་ཚེག་སྟོང་དེ་འཇིམ་གྱི་ཤ་བོར་ཉ། ད་ང་ཚོ་ཡི་གེ་བཟོ་སྟངས་ལ་སྤོར་ད་གསུམ་པ་དེ་ལ། དང་པོ་དེ་ང་ཚོ་སྒྲ་གོ་ཚར་བ། གཉིས་པ་དེ་ལ་ནི། ཕྲུ་གུ་དེ་ནས་ཡི་གེ་ཀློག་སྟངས་ཤེས་སོང་། ད་དེ་ནང་ཚོ་ཡི་གེ་བཟོ་སྟངས་དེ་ངོ་སྤྲོད་བྱེད་དགོས། ཉ། ཨ་ནི་འདི་ག་རེ་ཤ། ཨ་ནི་ཤ་ཚེར་ག་བ་བླུགས་ཡོད་མེད། ཤ། ཤ། ཨ་ནི་འདི་ག་ལ་ཚེག་སྟོང་ཤ། འདི་བཞིན་བང་རིམ་བཞིན་འགྲོ། ཨ་ནི་འདི་ག་ཡང་ངོ་སྤྲོད་སྐབས་ལ་ང་ཚོ་རྒྱུད་ཀྱི་རིམ་པ་གསུམ་ཡོད་ཨ། བརྒྱུད་རིམ་གསུམ་ཡོད་ཨ། འདི་ག་རེ། དང་པོ་ང་ཚོ་གི་མིང་ཀློག་བྱས་ང་ཚོ་སྒྲ་གདངས་བརྗོད་ནི་པ་ཉ། ཤ་ལ་སྒྲ་གདངས་གསལ་པོ་བརྗོད། གཉིས་པ་དེ་ང་ཚོ་ཨ་ནི་ཕྲུ་གུ་ལ་བྱུང་རིམ། ཤ་ག་འདི་རེད་ང་ལ་སྟོན་ད། ཇ་ག་འདི་རེད་ང་ལ་སྟོན་ད་ལབ་དེ་ཚོ་བརྒྱུད་རིམ་གཉིས་པ་དེ་བྱས། གསུམ་པ་དེ་ང་ཚོ་ངོ་འདི་ཡིན་པ། ག་རེ། རྒྱུད་ཀྱི་རིམ་པ་རེད་བ། དེ་དུས་ཙམ་པ་ཨ་ནི། འདི་ག་རེ། འདི་ག་རེ། འདི་ག་རེ་ལབ་བྱེད་ར། འོ་འདི་རེད། ད་ང་ཚོ་འདིའི་རྗེས་ལ་ང་ཚོ་གི་ཨ་ནི་གསལ་བྱེད་གཉིས་ལས་གྲུབ་པའི་མིང་ཚིག་གསལ་བྱེད་ཡི་གེ་གཉིས་གང་ཅི་གྲུབ་པའི་མིང་འོ་འདི་ར། དཔེར་ན། ཡི་གེ་གཉིས་དེ་ང་ཚོ་འདི་ཡིན་ན། ཧ་ཧ། ཧ་ཧ་དང་ཞ། ཞ་ལ། ཨ་ཨ་མ་ལབ་པ་ཡིན་ན། ད་ང་ཚོ་ཡི་གེ་ཡིག་དྲུག་གི་སྒོ་ནས་ཡང་སྒོ་ནས་འགྲོ་ཡ་ཡོད་རེད། འདི་ང་ཚོ་ཡི་གེ་བཟོ་སྟངས་ཀྱི་སྦྱོང་བརྡར་གནང་དགོས་ར། དཔེར་ན་ཧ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 ་ལབ་དུས་ཙམ། ཨ་ནི་ཧ། ཚེག་སྟོང་། ཧ། ཧ། ཧ་ཧ། དཔེར་ན། འདི་གནང་བའི་སྐབས་ལ་ང་ཚོ་ཕྲུ་གུ་ལ་གནང་བའི་སྐབས་ལ་ར་ཡི་གེ་མང་པོ་མ་སྟོན་པ་བྱས། སོ་སོ་གི་ད་རེས་ཨ་མ་ལགས་པཱ་ལགས་ཀྱིས་ད་རེས་ངའི་ཕྲུ་གུ་དེ་ལ་ཡི་གེ་ཞ་ལ་ངོ་སྤྲོད་བྱེད་ཀྱི་ཡིན་ད་ལབ་པ་ན། ཨ་ནི་ཕྲུ་གུ་ལ་པར་རིས་བསྐུར་ར། པར་རིས་བསྐུར། འདི་ལ་ང་ཚོས་ཡི་གེ་ག་རེ་གོ་གི་འདུག་ཞ་ལ་ཞ་ལ་གོ་གི་འདུག་ན་ཡི་གེ་དང་པོ་ག་རེ་གོ་གི་འདུག་ཞ་ལབ་ཀྱི་ར་ཕྲུ་གུ་གིས། ཨ་ནི་ཞ་ཚེག་འདི་ནི་ཞ་ལ་ལབ་དུས་འདི་ཚོ་ལ་གཉིས་པ་དེ་ཁྱོད་ག་རེ་གོ་གི་འདུག་སྒྲ་ག་རེ་གོ་གི་འདུག་ལ། ཨ་ནི་ཞ་ལ་ཁྱེར་ཤོག་ལབ་ཡ་དེ་འདྲས། ཨ་ནི་འོ་འདི་སྦྱོང་བརྡར་ཡག་པོ་གནང་། འདི་འདྲ་ཉུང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 ་སྟོན་བྱས་ཕྲུ་གུ་ལ་མིག་ལ་མཐོང་གསལ་བདེ་པོ་བྱུང་ན་ཡག་ཡོད་རེད། དཔེར་ན་ཞ་ལ་ཞ་ལ་ཡིན་ན་ད་ཡི་གེ་ཚེག་འདུག་ཡི་གེ་ཚང་མ་བང་རིམ་བྱས། ཞ། ཡི་གེ་རེ་རེ་ལ་ཚེག་སྟོང་བཞག་ཡ་མ་བརྗེད་པ་བྱས། ཞ། ལ། ཞ་ལ། ལ། ཞ་ལ་ཞ་ལ་ལ་ནི་གོ་རིམ་འགྲོ་སྟངས་དེ། འདི་རྗེས་ལ་ཡ། ནི་འདི་རྗེས་ལ་ཡ་མཐོ་རུ་མཐོ་རུ་འགྲོ། ད་ལྟ་འདི་ལོ་4དང་5་བར་ཡོང་གི་རེད་ར། ནི་ག་ལ་ན་སྔོན་འགྲོ་དང་པོ་ལ་ང་ཚོ་ངོ་སྤྲོད་ཙམ་ར། སྔོན་འགྲོ་གཉིས་པའི་སྐབས་ལ་ང་ཚོ་གིས་ད་ཡི་གེ་བཟོ་སྟངས་ཡི་གེ་ཀློག་སྟངས་སྒྲ་གཉིས་ནི་ཚིག་དོན་སྟངས་ཚང་མ་བསླབ་དགོས་ར། འོན་ཀྱང་འདི་སྔོན་འགྲོ་གཉིས་པའི་གི་འདི་རེད། སྦྱོང་བརྡར་རེད་ར། སྔོན་འགྲོ་གསུམ་པ་ལ་བརྒྱུད་ལ་ཡང་ག་ལེ་ག་ལེ་ད་ཁོང་ཚོས་ཀྱི་ཡི་གེ་འདི་ཡག་པོ་བཟོས་ཐུབ་དུས་ཙམ་པ་ལ་ཁོང་ཚོས་ཀྱི་ཚིག་གྲུབ་བཟོས་དང་མིང་ཚིག་ཕྱུག་པོ་ཕྱུག་པོ་ག་ཚོད་མང་པོ་བཟོས་ཐུབ་ར། འདི་རྗེས་ལ་ག་ལེ་ག་ལེ་ཚིག་གྲུབ་བཟོས་ཀྱི་ཐབས་ཤེས་བྱེད་ཀྱི། ཁོང་ཚོ་རྗེས་འཇུག་སྔོན་འཇུག་ཡི་གེ་ཚང་མ་སླེབས་ཀྱི་ར། དེ་ག་ལ་ནི་མིང་ཚིག་བཟོས་ཀྱི་བཟོས་ཀྱི་ལ་ཚིག་གྲུབ་བཟོས་ཐུབ་ཡ་འདི་ལས་ཁོང་ཚོ་ག་ཚོད་ཀྱི་ར་ད་ཡི་གེ་བཟོ་སྟངས་འདི་ཤེས་པ་ཡིན་ན། ཕྲུ་གུ་ལ་ཨ་ནི། མཇུག་མ་ང་ཚོས་ཀྱི་བག་ཆགས་ག་རེ་བཞག་ལབ་ན་མཇུག་མ་ང་ཚོས་ཡི་གེ་བྲིས་པའི་སྐབས་ལ་ཡི་གེ་ཀློག་པ་ནང་བཞིན་བྲིས་དགོས་ར། འོ་འདི་ལ་ཁེ་ཕན་བཟོ་དགོས་རེད། ཨ་ནི་མཐའ་མ་དེ་ལ་ང་ཚོས་ཀྱི་ཕྲུ་གུ་ལ་ག་རེ་སྟོན་དགོས་ལབ་ན། ཡི་གེ་རྐྱང་པའི་གི་དེབ་ཆུང་ལ་ཡི་གེ་རྐྱང་པ། འདི་ལ་ཡི་གེ་གཉིས་ལས་གྲུབ་པའི་མིང་ཚིག་ལ། ཨ་ནི་ག་ལེ་ག་ལེ་ཡ་དེ་ཚོ་ལ་རྗེས་འཇུག་སྔོན་འཇུག་ཚང་མ་ལ་ཡ་འགྲོ་ཡོད་རེད། དེ་གལ་སྲིད་ང་ཚོ་གི་དབྱངས་འདྲ་བོ་ངོ་སྤྲོད་ཞུ་དགོས་ན་ཚོན་མདོག་སྔོན་པོ་ལ་ཕ་མས་ཀྱིས་སྟོན་ཐུབ་ན་ཡག་པོ། དཔེར་ན་གི་གུ། གི་གུ་འདྲ་བོ་འབྲི་ན། ང་ཚོ་དཔེར་ན་ཞ་གི་གུ་ཞི་ཤ་ཞབས་ཀྱུ་ཤུ་ཀ་གི་གུ་ཀི་ལབ་ནས་ཡོད་ར། འོ་འདི་འདྲ་ག་ལ་ཡང་ཨེ་འདྲ་བཞིན་བཞག་ཡ། དེ་འདྲའི་ཕ་མས་ཀྱིས་བཟོས་ལས་སླ་པོ་འདུག་དེ་འདྲ་གནང་པ་ཡིན་ན་ཕྲུ་གུ་ལ་སྦྱོང་བརྡར་ཡག་པོ་ཐོབ་ཀྱི་རེད་བསམ་གྱི་འདུག་ཨ་ནི་ཕྲུ་གུ་བརྒྱུད་རིམ་ད་ག་རང་ཡིན། ང་ཚོ་སྔོན་འགྲོ་ཐོག་ནས་ཐུགས་རྗེ་གནང་། ལྷན་རྒྱས་ཚང་མ་ལོ་སྐུ་ཁམས་བཟང་། དེ་རིང་ངས་བོད་ཡིག་གི་སློབ་ཚན་ནང་ནས་ཨ་ནི་དྲི་རྩད་ཀྱི་ཐོག་ལ་ཨ་ནི་ངོ་སྤྲོད་ཞུ་ཡ་ཡིན། ཨ་ནི་ད་བརྗོད་གཞི་འདི་མར་ངོ་སྤྲོད་མ་ཞུས་གོང་ལ་ཨ་ནི་ང་རང་ག་རེ་ཞུ་འདོད་བྱུང་སོང་ལབ་ན། སྤྱིར་བཏང་གི་བོད་ཡིག་དང་སྐད་ཡིག་ལབ་དུས་ག་ལ་ལམ་སང་ཅིག་ལ་གསལ་བྱེད་30་ཙམ་མ་ཡིན་པ། ཨ་ནི་ང་ཚོའི་གི་ཡང་ཕྲུ་གུ་ལ་ལམ་གཞན་པའི་བརྒྱུད་ནས་ཨ་ནི་ག་འདྲས་མར་ངོ་སྤྲོད་བྱེད་ཐུབ་ཀྱི་རེད་ཞུས་ན། ཨ་ནི་སྒྲུང་གི་བརྒྱུད་ནས་ད་ག་ནང་བཞིན་སྙན་ཚིག་ད་ག་ནང་བཞིན་གྱི་ཨ་ནི་གཞས། ཡང་སྒྲུང་དེབ་དེ་འདྲའི་པར་རིས་ཡོད་པ་དང་ཨ་བ་ཆུང་བ་ལ་ཡིན་ན་པར་རིས་ཡོད་པའི་སྒྲུང་དེབ་དེ་ཚོ། ཨ་བ་ཆེ་ཟིན་ན་ཡང་སྒྲུང་དེབ་པར་དང་མཉམ་དུ་ཡི་གེ་ཡོད་པ་དེ་འདྲའི་གི་བརྒྱུད་ནས་ང་ཚོ་མར་སྤུ་གུ་ལ་ངོ་སྤྲོད་ཞུ་ཐུབ་པ་དང་། ད་ག་ནང་བཞིན་གྱི་ད་ངེད་ཀྱི་བརྗོད་གཞི་འདི་ད་འདུག་སེ་མར་འགོ་བཙུགས་ཡ་ཡིན། ཨ་ནི་བརྗོད་གཞི་འདི་ངའི་དྲི་རྩད་ཐོག་ལ་ཡིན་དུས་ད་ཡང་དྲི་རྩད་ལབ་དུས་ག་ལམ་སང་ཅིག་ལ་བྲིས་ཡ་སྒང་ལ་གཟུགས་ཡི་གེ་གི་ལམ་སང་གཟུགས་འདི་མར་མ་ཡིན་པ་བྱས། ཨ་ནི་ང་ཚོའི་གི་ནམ་རྒྱུན་འཛིན་གྲྭའི་འདྲ་བོ་ཡིན་པ་ཡིན་ན་ཡང་ང་ཚོའི་གི་འདི་གི་ཡི་གེ་གཟུགས་ད་མར་འགོ་མ་བཙུགས་སྔོན་ལ་ཨ་ནི་སྦྱོང་བརྡར་ག་འདྲས་འགྲོ་གི་ཡོད་མེད་འདི་མར་ཞུ་འདོད་བྱུང་སོང་། ཨ་ནི་འདིའི་ནང་ནས་ཕ་མའི་ཚང་མའི་གི་ཨ་ནི་ངེད་ཀྱི་བྱེད་སྒོ་ཁ་ཤས་ངོ་སྤྲོད་བྱེད་ཡ་དེ་ཚོ་ཚང་མའི་ཕ་མའི་ཚང་མའི་གི་ནང་ནས་གནང་ཐུབ་ཡ་གི་བྱེད་སྒོ་ཤ་སྟག་ཅིག་ཡིན། དང་པོ་འདི་ངེད་ཀྱི་དཔེ་མཚོན་ཞུས་པ་ཡིན་ན་བྱེ་མ། ངེད་ཀྱི་ལག་པ་ལ་དེ་འགྱིག་ཁྲོལ་ཅིག་ནང་ལོགས་ལ་ཨ་ནི་བྱེ་མ་བླུགས་བཞག་ཡོད། ཨ་ནི་ཡིན་གཅིག་མིན་གཅིག་བྱེ་མ་རག་གི་མི་འདུག་བསམ་ན་ཨ་ནི་ཕ་མའི་གི་ཡང་གྲོ་ཞིབ་བེད་སྤྱོད་བཏང་བྱས་ཨ་ནི་འདི་གི་ཨ་བ་ཚོ་ལ་ཨ་ནི་ཁྱེད་རང་མཛུབ་མོ་བེད་སྤྱོད་བཏང་བྱས་ཨ་ནི་འདི་ལ་ཁྱེད་རང་རི་མོ་བྲིས་ཡ་ཡིན་ད། ཨ་ནི་རི་མོ་བྲིས་པའི་སྐབས་ལ་ཁོ་རང་ཚོ་གི་རི་མོ་འདོད་པ་གཞིར་བཟུང་གི་བྲིས་བཅུག་ཡ་དང་ད་ག་ནང་བཞིན་ཐིག་མར་འཐེན་ཡ་དང་ཕར་འཕྲེད་ལ་འཐེན་ཡ་དང་དེ་འདྲས་ཀྱི་བརྒྱུད་ནས་ཨ་ནི་ང་ཚོའི་གི་ཕྲུ་གུ་ལ་ཨ་ནི་མཛུབ་མོ་ལ་སྦྱོང་བརྡར་རག་ཡ་དེ་འདྲས་ཅིག་ང་ཚོས་ཀྱི་སྤྲད་ཐུབ་ཀྱི་ཡོད་རེད། གཉིས་པ་དེ་ཞུ་བ་ཡིན་ན་ང་ཚོས་ད་ལྟ་རླུང་ལ་ཡི་གེ་བྲིས་པ་དེ། རླུང་ལ་ཡི་གེ་བྲིས་པ་ལབ་དུས་ད་འདི་ལམ་སང་ཅིག་ལ་ཡང་ཨ་བ་ཚོ་ལ་ཁྱེད་རང་རླུང་ལ་ཡི་གེ་བྲིས་ཡ་དེ་དང་ཨེ་འདྲས་ལབ་བཞག་ན་ཡང་ཏག་ཏག་ཞིག་བསྡད་ཀྱི་ཡོད་མ་རེད། འདི་ཕ་མའི་ངོས་ནས་དང་པོ་སྤུ་གུ་ལ་མར་ངོ་སྤྲོད་གནང་བྱས་ཨ་ནི་རླུང་ལ་ད་དེ་རིང་ང་གཉིས་པཱ་ལགས་ཡིན་ན་ཨ་མ་ལགས་ཡིན་ན་ད་སྤུ་གུ་འགྲམ་ལ་བཞུགས་བྱས་དེ་རིང་དེ་ཨ་མ་ལགས་དང་ད་ང་གཉིས་གཉིས་རྩེད་མོ་ཅིག་རྩེ་དགོས་ཨ། ད་དེ་ཨ་མ་ལགས་ཀྱིས་གཟིགས་ཨ། དེ་མཛུབ་མོ་གཉིས་འདུག་སྦྱར་བྱས་ཨ་ནི་རླུང་ལ་ད་ངེད་ཀྱིས་བཟོ་ལྟ་ཅིག་བཟོ་ཡ་ཡིན་ད། ད་ཨ་མ་ལགས་ཀྱིས་འདུག་བྱས་ནས་བཟོ་ལྟ་ཅིག་བཟོ་ཡ་ཡིན་ད། དེ་ཨ་མ་ལགས་ཀྱིས་ད་སྒོར་སྒོར་ཅིག་བཟོས་ཡིན་ད་ལབ་ནས་ཨ་བ་དེ་ལ་གསུང་དུས་ཨ་ནི་ཨ་བས་ཀྱིས་ད་ཁྱེད་རང་གནང་ཡ་ཡིན་པས། ཨ་མ་ལགས་ཀྱིས་ཡིན་ནའི་ཨ་མ་ལགས་ཀྱིས་ཁྱེད་རང་གནང་ཡ་ཡིན་པས། ཁྱེད་རང་གནང་ཡ་ཡིན་ན་ཁྱེད་རང་ཅིག་གནང་ད་ལབ་ནས་ཨ་བ་དེ་གིས་ཡང་ཕ་མ་ལ་གཟིགས་བྱས་ཨ་ནི་ཁོ་རང་གིས་ཡང་འདུག་ཅིག་གནང་ཡོང་དུས་བཟོ་ལྟ་ཅིག་གནང་ཡོང་དུས་བཟོ་ལྟ་དེ་ཨ་ནི་ད་པཱ་ལགས་ཡིན་ནའི་ཨ་མ་ལགས་ཡིན་ནའི་ཕ་མའི་ངོས་ནས་ཨ་ནི་ཁྱེད་རང་བཟོ་ལྟ་སེམས་པ་ལ་ད་འཆར་སྣང་གནང་བའི་དེ་བཟོ་ལྟ་དེ་མར་ཤོག་གུ་ལ་ཕབ་ཐུབ་ས་རེད་པས་ལབ་ནས་ཡང་ཁོ་རང་གི་མདུན་ལ་ཤོག་གུ་སྟོང་པ་ཅིག་བཞག་བྱས་འདི་སྒང་ལ་མར་ཕབ་བཅུག་ཡ་དང་ཨ་ནི་ཁོ་རང་གིས་གཅིག་པ་གཅིག་རྐྱང་བཟོ་ལྟ་དེ་གནང་མ་ཐུབ་ནས་ཡིན་ནའི་ཁོ་རང་གི་དཔག་ཚོད་ཅིག་གིས་ཨ་ནི་ཁོ་རང་གི་བཟོ་ལྟ་དེ་མར་བྲིས་ཡོང་དུས་ཨ་ལས་ད་འདིའི་བཟོ་ལྟ་དེ་ལ་དཔེར་ན་གྲུ་བཞི་འདྲ་བོ་ཅིག་བཟོས་ཡོད་ན་ཨ་ལས་ད་འདིའི་བཟོ་ལྟ་འདི་ལ་ཁྱེད་རང་གྲུ་བཞི་ལབ་ཀྱི་ཡོད་རེད་ད་ལབ་ནས་དེ་འདྲའི་གི་བརྒྱུད་ནས་ཡང་མིང་ཚིག་བསླབ་ཡ་དང་ཨ་ནི་ངོ་སྤྲོད་གནང་ཡ་དང་ཨ་ནི་འདི་ནང་བཞིན་གྱི་ཨ་ནི་སྤུ་གུ་ཁོ་རང་གི་ཡང་རླུང་ལ་ཨེ་འདྲས་འཆར་སྣང་བྱས་ནས་འདུག་གནང་གི་ཡོད་དུས་ཡང་འཆར་སྣང་གི་ཡང་དེ་ནི་ནུས་པ་དེ་ཡར་རྒྱས་འགྲོ་ཡ་དེ་འདྲས་ལ་ཕན་ཐོགས་པོ་ཆགས་ཀྱི་ཡོད་རེད། ད་གསུམ་པ་བྱེད་སྒོ་གསུམ་པ་དེ་ཞུས་པ་ཡིན་ན། ངེད་ཀྱིས་ད་ལྟ་འདི་སྤྱིར་བཏང་གི་ང་ཚོ་འཛིན་གྲྭའི་ནང་ལོགས་ལ་ནམ་རྒྱུན་ཡིན་ན་བྱེ་མ་ཤོག་བུའི་གི་ཨ་ནི་དགོང་དག་ཐིག་རྩེ་དབྱིབས་ཅན་གྱི་ཤོག་པང་ལབ་ནས་ད་དེ་འདྲས་ཀྱི་འཁྲིད་ཆས་ཅིག་ཡོད་རེད་བ། ཨ་ནི་ད་ལྟ་ད་ང་ཚོའི་གི་གནས་སྟངས་ཚང་མ་གནས་སྟངས་དེ་འདྲས་ཅིག་ཆགས་བསྡད་དུས་སྐབས་ལ་ཨ་ནི་ནང་ནས་ཕ་མའི་ངོས་ནས་གནང་ཐུབ་ཡ་གི་ཨ་ནི་ང་ཚོའི་དེ་བཟོ་དབྱིབས་ད་དཔེར་ན་ངེད་ཀྱི་ལག་པ་ལ་ཡོད་རྒྱུ་བཟོ་དབྱིབས་དེ་ངེད་ཀྱི་ཤོག་སྒམ་ཅིག་བེད་སྤྱོད་བཏང་བྱས་ཨ་ནི་ངེད་ཀྱི་འདི་སྒང་ལ་བཟོས་ཡིན། ཨ་ནི་ད་ག་ནང་བཞིན་གྱི་ཕ་མའི་ངོས་ནས་ཨ་ནི་འདི་འོ་མ་ཤོག་བུ་ཡིན་པ་ཡིན་ནའི་འདྲ། ད་ག་ནང་བཞིན་དེབ་རྙིང་པའི་གི་རྒྱབ་ཤ་བེད་སྤྱོད་བཏང་ནས་བཟོས་པ་ཡིན་ན་ད་དེ་འདྲའི་གཟུགས་ཁ་ཤས་བཟོས་བྱས་ཨ་ནི་ཨ་བ་ཚོ་ལ་ཤོག་གུ་སྟོང་པ་ཅིག་ལ། ཤོག་གུ་སྟོང་པ་ཅིག་ལ་ཨ་ནི་འདི་གཟུགས་དབྱིབས་ཅིག་ཡོད་རེད་བ། གཟུགས་དབྱིབས་འདི་མར་འདུག་བཞག་བཅུག་བྱས་ཨ་ནི་ཁྱེད་རང་ཚོ་གཟུགས་དབྱིབས་འདི་ཏག་ཏག་བཙག་ཤོག་ཨ་ལབ་ནས། འདུག་བྱས་ནས་ག་ལེ་ག་ལེ་བྱས་ནས་བཙག་ཤོག་ཨ་ལབ་ནས་འདུག་བྱས་ནས་ཨ་བ་ཚོ་ཁོ་རང་ཚོ་ངོས་ནས་བཙག་ཡོང་གི་རེད། བཙག་ཡོང་དུས་སྐབས་ལ་ཁོ་རང་ཚོ་ལ་དེ་འདྲའི་གཟུགས་ཅིག་ཆགས་ཀྱི་ཡོད་རེད་བ། ཨ་ནི་གཟུགས་ཅིག་ཆགས་དུས་སྐབས་ལ་ཨ་ནི་འདི་གི་ཨ་ནི་སྤུ་གུ་གི་རྗེས་མ་ད་མ་ཡི་གེ་མར་ཕབ་ཡོང་དུས་དེབ་སྒང་ལ་ཤོག་བུ་སྒང་ལ་ཕབ་ཡོང་དུས་དེ་འདྲའི་ལ་ཞ་སྨྱུག་འཇུ་ཡ་གི་སྦྱོང་བརྡར་དང་ཚང་མ་དེ་འདྲའི་གི་བརྒྱུད་ནས་རག་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་གཉིས་པ་འདི་ཞུས་པ་ཡིན་ན་ཨ་ནི་གོམ་པ་དང་པོ་འདི་མར་བཙག་ཡ་གཅིག་པུ་བྱས། གཉིས་པ་འདི་ཨ་ནི་ཕ་མའི་ངོས་ནས་ཡང་འདི་ད་བཟོ་དབྱིབས་ཅིག་བཟོས་ཚར་བ། བཟོ་དབྱིབས་འདི་བཟོས་ཚར་དུས་ཨ་ནི་འདི་ནང་ལོགས་ལ་ཕ་མའི་གི་དང་པོ་དཔེ་མཚོན་ཅིག་ཞུས་བྱས་ཨ་ནི་ད་ངེད་ཀྱི་དང་པོ་བཟོ་ལྟ་དེ་འདྲའི་ཞིག་འཐེན་གྱི་ཡིན་ད། ཚར་གཉིས་གསུམ་ཅིག་གནང་བྱས་ཕ་མའི་ངོས་ནས་ ཨ་ནི་ད་ཁྱེད་རང་མུ་མཐུད་ནས་དེ་འདྲའི་ཕ་མ་ངེད་ཀྱི་སྒང་ལ་སྤྲད་འདུག་ཨ། དེ་འདྲའི་འདྲ་བོ་མུ་མཐུད་ནས་ཁྱེད་རང་འོག་བར་དུ་གནང་ཤོག་ཨ་ལབ། ཡིན་ནའི་ཁྱེད་རང་ཐིག་འདི་ནས་བརྒལ་ཡ་ཡོད་མ་རེད་ད་ལབ་དུས་ཨ་ནི་ཁོ་རང་ཚོ་གིས་གཟབ་གཟབ་ཨ་ནི་འདི་གསན་བྱས་ཨ་ནི་ད་ག་ནང་བཞིན་གྱི་ཕ་མའི་གི་གསུངས་པ་ནང་ལྟར་གྱི་ཁོང་ཚོས་གཟབ་གཟབ་བྱས་ནས་གནང་གི་རེད། དེ་འདྲས་ཀྱི་བརྒྱུད་ནས་ང་ཚོའི་གི་ད་ཞ་སྨྱུག་འཇུ་ཡ་དང་དེ་ཚོ་ལ་ཨ་ནི་སྦྱོང་བརྡར་དེ་འདྲས་ཀྱི་བརྒྱུད་ནས་ཨ་ནི་འགྲོ་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་བྱེད་སྒོ་བཞི་པ་ཅིག་ཞུས་པ་ཡིན་ན་ཨ་ནི་ང་ཚོའི་གི་སྦྱོང་བརྡར་འདི་ད་ལྟ་སྔོན་འགྲོ་དང་པོའི་གི་ཨ་བ་ཚོ་ཡིན་པ་ཡིན་ན། ཕ་མའི་གི་ད་ཤོག་གུ་སྟོང་པ། ད་ཤོག་གུ་སྟོང་པ་མེད་ན་གལ་ཡོད་མ་རེད། ཤོག་གུ་སྟོང་པ་མེད་ན་ཐིག་ཡོད་རྒྱུ་ཤོག་བུ་ཡིན་ནའི་དེ་འདྲས་ཅིག་གནང་བྱས་ཨ་ནི་ཨ་བ་ཚོ་ལ་ཁྱེད་རང་ད་འདི་ནང་ལ་ཚོན་ཁྲ་ག་རེ་བཏང་འདོད་ཡོད་ན་ཁྱེད་རང་བཏང་ལབ་ནས་ར་དེ་འདྲས་ཅིག་གསུངས་ན་ཨ་ནི་ཨ་བ་ཚོས་ཀྱི་འདི་ནང་བཞིན་གྱི་ད་ཚོན་ཁྲ་འདི་བཏང་ཡོང་གི་རེད་བ། ཨ་ནི་སྔོན་འགྲོ་དང་པོའི་གི་ཨ་བ་ཡིན་དུས་ག་ལ་ང་ཚོས་ཀྱི་འདི་ལ་དམིགས་བསལ་གྱི་ར་གཟུགས་དེ་འདྲས་གལ་སྤྲད་ཡོད་མ་རེད། གལ་སྲིད་ང་ཚོས་ཀྱི་དང་པོ་ཁོ་རང་ནས་སྔོན་འགྲོ་དང་པོ་ཨ་བ་ལབ་དུས་ག་ལ་ད་ལོ་3་ནས་4་བར་ཚུད་ཀྱི་ཡོད་དུས་ང་ཚོས་ཀྱི་གཟུགས་དེ་འདྲས་ཅིག་སྤྲད་ནས་འདི་ནང་ལོགས་ལ་ཡིན་གཅིག་མིན་གཅིག་ད་ག་རང་ནང་ལ་བཏང་དགོས་རེད་ད་ལབ་ནས་དེ་འདྲས་གསུང་བ་ཡིན་ན་ར་ཕ་མ་ངོས་ནས་གསུང་བ་ཡིན་ན་ཨ་ནི་ཨ་བ་ཚོ་ལ་ལམ་སང་ག་རེ་ཆགས་ཀྱི་ཡོད་ར། ད་ཁོ་རང་ཚོ་ལ་འདི་ལ་སྒྲིག་གཞི་ཅིག་ཡོད་པ་དང་ཨ་ནི་ཁྲིམས་ཅིག་ཡོད་པ་དང་འདི་འགལ་གྱི་ཡོད་བཟོ་ར་ད་ཨ་ནི་བཏང་ཡིན། སོ་སོ་འདོད་པ་ཡོད་ནའི་ད་ཡང་ང་ཨ་ཙི་ཞེད་སྣང་བྱས་ང་འདི་ནི་ཐིག་ནི་མ་བརྒལ་ན་ཡང་འགྲིག་གི་ཡོད་ན་མེད་ན་བསམ་ཡག་གི་ཨ་ནི་དེ་འདྲས་ཀྱི་ཉོབ་སྣང་དང་ད་ག་ནང་བཞིན་གྱི་ཨ་ནི་ཁོང་ཚོས་ཀྱི་སྙིང་རྗེ་འདི་ཐིག་ནི་མ་བརྒལ་ས་རེད་བསམ་ནས་ཡང་དེ་འདྲས་ཀྱི་ཞེད་སྣང་དང་དེ་འདྲས་ཀྱི་དཀའ་ངལ་གྱིས་ཨ་ནི་ཁོང་ཚོས་ཀྱི་སོ་སོས་ཀྱི་བཏང་འདོད་ཡོད་པ་འདོད་པ་ཡོད་ནས་ཡང་མ་བཏང་བས་དང་ཨ་ནི་སོ་སོས་ཀྱི་དབྱིངས་འདི་བརླག་འགྲོ་ཡག་གི་ཨེ་འདྲས་ཉེན་ཁ་ཆགས་ཀྱི་ཡོད་རེད། ཨ་ནི་ངེད་ཀྱིས་ག་དུས་ནས་ད་ད་ག་ཞུས་བསྡད་ཀྱི་ཡོད་རེད་བ། སྤྱིར་བཏང་གི་སྔོན་འགྲོ་ལབ་དུས་ག་ལ་ཨ་ནི་ང་ཚོ་ག་དུས་ནས་སྔོན་འགྲོ་གཅིག་པུ་མ་རེད། ད་ཨ་བ་ལོ་ད་འཛིན་གྲྭ་དང་པོ་ནས་བྱས་ནས་ག་དུས་ནས་ང་ཚོ་གི་ཡི་གེ་བསླབ་པའི་སྐབས་སུ་སློབ་ཚན་བསླབ་པའི་སྐབས་སུ་ལ་ག་རེ་ཁྲིད་པ་ཡིན་ནའི་ལས་སླ་བོ་ནས་ཡར་ཁག་རུ་བཏང་ཡ་དེ་འདི་ང་ཚོ་ངེས་པར་དུ་སེམས་ལ་བཞག་དགོས། ད་ག་ནང་བཞིན་ཕ་མའི་གི་ངོས་ནས་ད་ག་རང་ཞུ་ཡ་ཡིན། ང་རེ་བ་ད་ག་རང་ཞུ་ཡ་ཡིན། ལས་སླ་བོ་ནས་ཨ་ནི་ཁག་རུ་ཁག་རུ་བཏང་ཡ་བྱས། ཨ་ནི་ད་ག་ནང་བཞིན་ཨ་བ་ཚོ་གིས་ད་སྔོན་འགྲོ་དང་པོ་ཨ་བ་ཚོ་ལ་བཏང་ཤོག་ལབ་དུས་ཨ་ནི་ཁོང་ཚོ་གིས་ད་འདི་ལ་ཚད་གཞི་གཅིག་དང་ཐིག་དང་སྒྲིག་གཞི་དང་གལ་མེད་དུས་ཨ་ནི་ཁོང་ཚོ་གིས་ཏག་ཏག་ཅིག་ཁོ་རང་ཚོ་གི་མཛུབ་མོ་བེད་སྤྱོད་བཏང་བྱས་ཨ་ནི་ཚོན་ཁྲ་བཏང་ཡོང་གི་རེད། དེ་འདྲས་ཅིག་སྔོན་འགྲོ་དང་པོ་གི་ཨ་བ་ཆེད་དུ་ཡིན། ཨ་ནི་སྔོན་འགྲོ་གཉིས་པ་གི་ཨ་བ་ཡིན་པ་ཡིན་ན། སྔོན་འགྲོ་གཉིས་པ་དང་གསུམ་པ་ཨ་བ་ཡིན་ན་ད་ཁོ་རང་ཚོ་ཏིས་ཡ་ཆེ་རུ་ཆེན་པོ་ཡིན་དུས་ཨ་ནི་ཕ་མའི་ངོས་ནས་ཨ་ནི་འདི་གཟུགས་དེ་འདྲས་བཟོས་བྱས་ད་ད་ལྟ་ངེད་ཀྱི་དཔེ་མཚོན་འདི་འདབ་བཞི་གི་དབྱིབས་ཅིག་བཟོས་ཡིན། ཨ་ནི་ཕ་མའི་ངོས་ནས་དེ་འདྲས་ཅིག་དབྱིབས་བཟོས་ད་ད་ག་རང་དབྱིབས་ཡིན་གཅིག་མིན་གཅིག་ད་ག་རང་ཡིན་པ་ཁྱབ་ཀྱི་མ་རེད་བ། ད་ག་རེ་བཟོས་ནས་འགྲིག་གི་ཡོད་རེད་ར། ཨ་ནི་འདི་བཟོས་ཚར་བའི་རྗེས་ལ་ཨ་ནི་ཁྱེད་རང་གཟབ་གཟབ་བྱས་ནས་ཨ་ནི་ཚོན་ཁྲ་བཏང་ཤོག་ཨ་ལབ་དུས་ག་ལ་ཨ་བ་གིས་ཚོན་ཁྲ་ཚང་མ་སྤྲེལ་སྤྲེལ་བཏང་ནས་བཏང་སྲིད་རེད། ཚོན་ཁྲ་གཅིག་བེད་སྤྱོད་བཏང་ནས་བཏང་སྲིད་རེད། འདི་བཏང་དུས་ག་ལ་མཛུབ་མོ་དང་དེ་ཚོ་ཚང་མ་ལ་སྦྱོང་བརྡར་མཉམ་དུ་གཅིག་ལ་ཨ་ནི་ཁོ་རང་ཚོ་གི་རིག་རྩལ་དང་ད་ག་ནང་བཞིན་སོ་སོའི་གི་འཆར་སྣང་དང་དེ་འདྲས་ཀྱི་ཐོག་ལ་ཨ་ནི་ཕན་ཐོགས་ཤུགས་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་འདི་ད་བྱེད་སྒོ་ཚང་མ་ཚར་ཚར་བའི་རྗེས་ལ་ཨ་ནི་ང་ཚོའི་གི་ཨ་ནི་གཞི་ནས་རིམ་པ་དང་པོ་བྱས་གཉིས་པ་བྱས་གསུམ་པ་བྱས་བཞི་པ་བྱས་ལྔ་པ་དྲུག་པ་ཨ་ནི་བྲིས་རྩལ་ད་ཡིག་གཟུགས་སྒང་ལ་མར་མ་བབས་གོང་ལ་ཨ་ནི་དེ་འདྲའི་རིམ་པ་དྲུག་ཅིག་ལ་ཨ་ནི་ང་ཚོ་གི་སྤུ་གུ་མཉམ་དུ་འདུག་ནམ་རྒྱུན་ཡིན་ན་སྦྱོང་བརྡར་འདུག་འགྲོ་བསྡད་ཀྱི་ཡོད་རེད་བ། ཨ་ནི་རིམ་པ་དང་པོ་དེ་ཡིན་པ་ཡིན་ན་ཨ་ནི་ད་ད་ལྟ་ཕ་མའི་གི་ངོས་ནས་ཨ་ནི་ནང་ལ་ཨ་ནི་ཐིག་གཉིས་ཡོད་དུས་ག་ལ་ཐིག་དེ་ནང་ལོགས་ལ་ཏག་ཏག་དེ་འདྲའི་ཅིག་ནག་ཐིག་ཅིག་འདུག་ཕ་མའི་ངོས་ནས་བསྐྱོན་བྱས། འདི་ནག་ཐིག་བསྐྱོན་པའི་སྐབས་ལ་ར། ཡང་དཀྱིལ་མ་ལ་བར་འགྱངས་དང་སྟོང་ཆ་ག་ཚོད་བསྐྱོན་མིན་དེ་འོ་དེ་ངེས་པར་དུ་ཕ་མའི་གི་སེམས་ལ་བཞག་དགོས་ཡ་གལ་ཆེན་པོ་རེད་ཤག་ག་ཅིག་ན་ན་འདི་ད་བར་འགྱངས་ཞེ་དྲག་མེད་བྱས་ཚང་མ་མཉམ་དུ་སྦྱར་ནས་འདུག་གནང་བ་ཡིན་ན་ཡང་ཨ་བ་ཚོ་གི་ཡང་འདོད་པ་མ་ཡོང་ཡ་བྱས་ད་ང་བྲིས་འདོད་བྱུང་མ་སོང་ལབ་ཡ་དང་ཨ་ནི་ཁོང་ཚོ་གི་མང་མདོག་ཁ་པོ་མཐོང་ར་གཉིས་ནས་ཉོབ་སྣང་སྐྱེ་ཡ་དང་དེ་འདྲས་ཀྱི་དཀའ་ངལ་འཕྲད་ས་རེད་རེད་བ། ཨ་ནི་འདི་མ་ཡོང་ཡ་ཆེད་དུ་ཨ་ནི་ང་རང་ཚོ་གི་ཏིས་ཅིག་སྟོང་ཆ་བར་འགྱངས་ཏིས་ཆེ་རུ་བྱས་ཨ་ནི་ཏིས་གནང་བའི་སྐབས་ལ་ཨ་ནི་ཉུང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 ་ཨ་ནི་གནང་ན་ཨ་ནི་ཨ་བ་དེ་ཚོ་གི་ཏག་ཏག་གནང་ཡ་བྱས། ད་འདི་ནག་ཐིག་གནང་ཚར་བའི་རྗེས་ལ་ཨ་ནི་ང་ཚོའི་གི་ཕ་མའི་ངོས་ནས་ཨ་ནི་སྤུ་གུ་ལ་འདི་གསུང་ཡ་རེད། ད་ནག་ཐིག་ཅིག་ཨ་མའི་གི་འདུག་བྲིས་སོང་ཨ། ད་ཁྱེད་རང་འདི་ནག་ཐིག་འདི་སྒང་ལ་ཞ་སྨྱུག་གི་ཁ་ཐུག་བྱས་ནས་སྒང་ནས་མར་ལ་ནི་འདུག་བྱས་ནས་མར་བཙག་ཡ་ཡིན་ད་ལབ་ནས། ཨ་ནི་ཨ་བ་ཚོ་གིས་ཨ་མ་ལགས་ཀྱིས་གནང་བཞག་པའི་ནག་ཐིག་འདི་སྒང་ལ་ཏག་ཏག་འདུག་གནང་ཡོང་གི་རེད། སྒང་ནས་མར་ལབ་ནས། ད་ང་ཚོ་གིས་སྒང་ནས་མར་ལབ་ཡ་དེ་ཡང་གལ་སྲིད་གཞན་ནས་གསུང་ཐུབ་པ་ཡིན་ན་ཕ་མས་ཀྱིས་གསུང་ཐུབ་པ་ཡིན་ན་སྤུ་གུ་གིས་གསུང་ཐུབ་པ་ཡིན་ན་འདི་ཡང་ཏག་ཏག་འགྲོ་ཡ་ལ་ཡང་ཁེ་ཕན་ཅིག་ཡོད་རེད། སྒང་ནས་མར་ལབ་ནས་འདུག་བྱས་ནས་རེད་བ། འདི་འདྲའི་བྱས་ནས་རིམ་པ་དང་པོ་དེ་ཆགས་བསྡད་ཀྱི་ཡོད་རེད་ར། སྤྱིར་བཏང་གི་ངེད་ཀྱིས་ད་དེ་ལ་རིམ་པ་དྲུག་དེ་ངོ་སྤྲོད་ཞུ་ཡ་ཡིན་ཏེ་ཡིན་ནའི་རིམ་པ་གཅིག་ད་ང་ཚོས་ཀྱི་ད་ལྟ་དུས་ཚོད་ཀྱི་དཀའ་ངལ་གྱིས་ད་ངེད་ཀྱིས་མར་མདོར་བསྡུས་བྱས་ནས་རིམ་པ་གཅིག་གཉིས་གསུམ་བཞི་ལྔ་དྲུག་ལ་ཕབ་བཞག་ཡོད་རེད་བ། སྤྱིར་བཏང་གི་འདི་འགྲོ་སྟངས་འདི་ག་འདྲས་རེད་ཞུས་ན་ཨ་ནི་རིམ་པ་དང་པོ་ཁོ་རང་ལ་ ཨ་ནི་ཉི་མ་10་15་འགོར་ཡ་དང་། ད་ག་ནང་བཞིན་གྱི་ཨ་བ་སོ་སོའི་གི་ནུས་པ་ལོགས་ཀ་ལོགས་ཀ་ཡིན་དུས་འདི་གཞི་བཟུང་གི་ཨ་ནི་ཁོ་རང་ཚོ་གི་དུས་ཚོད་ཅིག་དེ་འདྲས་ཅིག་ལེན་ཐུབ་ལེན་གྱི་རེད་བ། ད་དེ་དང་པོ་དེ་འགྲོ་ཚར་དུས་ཨ་ནི་གཉིས་པ་དེ་ལ། གཉིས་པ་དེ་ཡིན་པ་ཡིན་ན། ཨ་ནི་ང་ཚོ་གི་ད་ལྟ་ནག་ཐིག་སྒང་ལ་གཅིག་བྱས། ཨ་ནི་འོག་ལ་གཅིག་ཡང་ནག་ཐིག་སྒང་ལ་གཅིག་འོག་ལ་གཅིག་སྒང་ལ་གཅིག་འོག་ལ་གཅིག་སྒང་ལ་གཅིག་དེ་འདྲས་གནང་བྱས་ཕ་མའི་ངོས་ནས། ཨ་ནི་ཁྱེད་རང་སྒང་ལ་ནག་ཐིག་ཅིག་འདུག་ཨ། འོག་ལ་ནག་ཐིག་ཅིག་འདུག་ཨ། ད་ཁྱེད་རང་ནག་ཐིག་སྒང་འདི་དང་འོག་གཉིས་འདི་མཐུད་མ་རྒྱག་ཡ་ཡིན་ད་ཟེར་ལབ་ནས། ཨ་ནི་མཐུད་མ་རྒྱག་པའི་སྐབས་ལ་ཡང་སྒང་ལ་དང་པོ་འདི་ལ་གནང་བ་ནང་བཞིན་གྱི་གཞས་ནི། སྒང་ནས་མར་ལ་ནི་ནག་ཐིག་ཏག་ཏག་མཐུད་མ་རྒྱག་ཐུབ་ཡ། ད་དང་པོ་གནང་དུས་ཨ་ནི་མཐུད་མ་རྒྱག་མ་ཐུབ་ཡ་དཀའ་ངལ་དང་། ཡང་ན་ཕར་ཀྱོག་ཀྱོག་དང་ཚུར་ཀྱོག་ཀྱོག་བྱ་དུས་གལ་ཡོད་མ་རེད། འདི་ལ་སེམས་ཁྲལ་གནང་དགོས་ཡ་དེ་འདྲ་ཅི་ཡང་ཡོད་མ་རེད། འདི་ང་ཚོའི་གི་སྤྱི་བཏང་གི་སྔོན་འགྲོ་ནང་ལོགས་ལ་ཡང་སེ་ཡང་སེ་སྦྱོང་བརྡར་ག་དུས་ནས་སྤྲད་དགོས་རེད་ལབ་ཡ་དེ་རྒྱུ་མཚན་འདི་རེད། སྤུ་གུ་ལ་སྦྱོང་བརྡར་ག་ཚོད་མང་པོ་བྱུང་ན་འདི་ཨ་ནི་འདི་པ་བས་ཀྱི་ཨ་ནི་སྤུ་གུ་ཁོ་རང་ངོས་ནས་ཨ་ནི་ཡག་པོ་གནང་ཐུབ་ཡ་གི་དེ་འདྲས་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་སྒང་ནས་མར། སྒང་ནས་མར་ལ་ནི། ད་འདི་རིམ་པ་གཉིས་པ་འགྲོ་གི་ཡོད་རེད་ར། ད་རིམ་པ་གསུམ་པ་ལ་སླེབས་དུས་ག་ལ། ང་ཚོས་ད་ཅི་སྔོན་ལ་རིམ་པ་གཉིས་པ་ལ་ནག་ཐིག་གཉིས་ཡོད་དུས། ད་རིམ་པ་གསུམ་པ་འདི་སླེབས་དུས་ནག་ཐིག་གཅིག་མ་གཞི་བྲིས་དགོས་མ་རེད། ཕ་མའི་ངོས་ནས་ནག་ཐིག་གཅིག་བྲིས་བྱས། ཨ་ནི་སྤུ་གུ་ལ། ཁྱེད་རང་ད་ནག་ཐིག་འདི་སྒང་ནས་ཁ་ཐུག་མར་ཤོག་ཨ། འོག་ལ་ནག་ཐིག་མེད་ད། ད་ཁྱེད་རང་ཕེབས་ཡ་ཡིན་ད། ཁ་ཐུག་མར་བྲིས་ཡོང་ཡ་ཡིན་ད་ལབ་ནས། ཨ་ནི་ཁོ་རང་ཚོ་གི་གཞས་ནི་གསུང་གི་རེད་བ། ཡང་སྒང་ནས་མར་ལ་ནི། སྒང་ནས་མར་ལ་ནི་འདུག་བྱས་ནས་གཟབ་གཟབ་བྱས་ནས། གནང་བའི་སྐབས་ལ་ཁྱེད་རང་ག་ལེ་ག་ལེ་མར་འཐེན་ཡ་ཡིན་ད་ལབ་ནས་ར། འདི་དཀྱིལ་མ་དཀྱིལ་མ་ལ་ཕ་མས་ཀྱིས་གསུང་བ་ཡིན་ན་ཨ་ནི་ཁོ་རང་ཚོ་ག་ལེ་ག་ལེ་གནང་གི་རེད་བ། འདི་རིམ་པ་གསུམ་པ་འདི་འདུག་ཆགས་བསྡད་རེད་ར། ད་བཞི་པ་འདི་ཡིན་པ་ཡིན་ན་ང་ཚོ་གི་ག་རེ་བས་ཞུས་ན། ཨ་ནི་ཕ་མས་ཀྱིས་ཡང་ནག་ཐིག་མར་ཁ་ཐུག་འཐེན་པ་གཅིག་ལ་ཨ་ནི་མཇུག་འདི་མར་རིལ་རིལ་བཟོ་ཡ། ཁ་ཐུག་འཐེན་བྱས་ཨ་ནི་མཇུག་རིལ་རིལ་བཟོ་ཡ། ཁ་ཐུག་འཐེན་བྱས་མཇུག་རིལ་རིལ་བཟོ་ཡ། ཨ་ནི་འདི་གི་སྒང་ལ་ཡང་ཨ་བ་ཚོ་ལ་ད་ཁྱེད་རང་དེ་ཨ་མ་ལགས་ཀྱིས་ཡང་ན་པཱ་ལགས་ཀྱིས་ད་ངེད་ཀྱི་ནག་ཐིག་འདུག་ཅིག་མར་ཁ་ཐུག་འཐེན་མཇུག་རིལ་རིལ་ཅིག་བྲིས་སོང་ཨ། ད་འདི་སྒང་ལ་ཁྱེད་རང་ག་ལེ་ག་ལེ་བཙག་ཤོག་ཨ་ཟེར། སྒང་ནས་མར། མཇུག་རིལ་རིལ། མར་འཐེན། མཇུག་རིལ་རིལ། སྒང་ནས་མར་འཐེན། མཇུག་རིལ་རིལ། འདི་རིམ་པ་བཞི་པ་འདི་ཆགས་བསྡད་ཡོད་རེད། ད་རིམ་པ་ལྔ་པ་འདི་ལ་ང་ཚོས་ཀྱི་དང་པོ་ནག་ཐིག་བསྐྱོན་བྱས། ནག་ཐིག་གཅིག་བསྡད་འདུག་ཨ། བསྡད་འདུག་ཨ། ནག་ཐིག་གཉིས་འདུག་ཨ། ད་ཁྱེད་རང་ནག་ཐིག་གཉིས་འདི་ར་འདུག་མཐུད་མ་རྒྱག་ཡིན་ད་ལབ་ནས། མཐུད་མ་རྒྱག་ཡིན་ད་ལབ་ནས། མཐུད་མ་རྒྱག་ཡིན་ད་ལབ་ནས། ཁ་ཤས་ཀྱིས་ཁ་ཐུག་མཐུད་མ་རྒྱག་ཡ་དང་། ཁ་ཤས་ཀྱིས་ཀྱོག་ཀྱོག་རྒྱག་ཡ་དང་། ཨེ་འདྲའི་གནས་སྟངས་བྱུང་གི་རེད། ཡིན་ནའི་ཁྱད་ཡོད་མ་རེད། ད་ང་ཚོ་སྒང་གི་ནག་ཐིག་གི་འདི་ལ་མཐུད་མ་རྒྱག་ཡ་གི་སྦྱོང་བརྡར་མང་པོ་འགྲོ་ཚར་དུས་ཁོ་ཚོས་ཀྱི་རིམ་པ་ལྔ་པ་འདི་ཏག་ཏག་ཅིག་མར་གནང་ཡོང་གི་རེད་ར། ཨ་ནི་འདུག་མཐུད་མ་བརྒྱབ་བྱས། འདི་འདྲའི་མང་པོ་གནང་ཚར་བའི་རྗེས་ལ་ཨ་ནི་ང་ཚོའི་གི་ཕ་མ་གིས་ཨེ་འདྲའི་ནག་ཐིག་བརྒྱབ་བྱས་ནས། ཨེ་འདྲའི་ཏིས་ཐིག་འདི་ཀྱོག་བྱས་ནས་ཨེ་འདྲའི་མང་པོ་གནང་། བྲིས་བྱས། ཤོག་བུ་སྒང་ལ་བྲིས་བྱས། ཨ་ནི་འདི་སྒང་ལ་ཨ་བ་ཚོ་ལ་ད་ཁྱེད་རང་འདི་སྒང་ནས་འཐེན་ཡ་ཡིན་ད་ལབ་ནས། ཨ་ནི་འཐེན་བའི་སྐབས་ལ་འོག་ནས་ཡར་ཡོང་ཡ་ཡིན་ད། འོག་ནས་ཡར། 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 ཨེ་འདྲས་ཡོང་ཡ་ཡིན་ད་ལབ་ནས། ད་འདིའི་རྗེས་ལ་ཨ་ནི་རིམ་པ་དྲུག་པ་འདི། རིམ་པ་དྲུག་པ་འདི་ལ་ད་ང་ཚོ་གི་འོག་ནས་ཡར་འགྲོ་ཡ་དེ་ང་ཚོ་རིམ་པ་ལྔ་པ་ལ་འགྲོ་ཚར་རེད་བ། ད་འདི་འོག་ནས་ཡར་འགྲོ་ཚར་དུས་ད་ང་ཚོས་ཀྱི་ག་རེ་གསར་པ་རེད་ལབ་ན། འདུག་བྱས་ནས་ཕར་འགྲོ་ཡ་དེ། ཕར་འགྲོ་ཡ་དེ་དཀའ་ངལ་ཞེ་དྲག་འཕྲད་ཀྱི་མ་རེད། གང་ཡིན་ཞུས་ན་འདི་སྔོན་ལ་ད་ལྟ་ང་ཚོ་གི་མར་འཐེན་བྱས་མཇུག་རིལ་རིལ་བཟོ་ཡ་དེ་གི་སྦྱོང་བརྡར་མང་པོ་འགྲོ་ཚར་དུས་ཨ་ནི་འདུག་བྱས་ཨ་ནི་ཕར་འགྲོ་ཡ་བྱས། དང་པོ་ཡར་འོག་ནས་ཡར་འགྲོ་བྱས། དེ་ནས་ཕར་འཕྲེད་ལ་འགྲོ་ཡ་ཡིན་ད། མཇུག་རིལ་རིལ་བཟོས་ནས་འགྲོ་ཡ་ཡིན་ད། ཡར་འགྲོ་བྱས་ཕར་མཇུག་རིལ་རིལ་བྱས་ནས་འགྲོ་ཡ་ཡིན་ད། འདི་འདྲའི་གི་ཐོག་ལ་ཨ་ནི་སྦྱོང་བརྡར་མང་པོ་གནང་ནས་ཨ་ནི་ང་ཚོའི་ནམ་རྒྱུན་འཛིན་གྲྭའི་སྐབས་སུ་ཡིན་པ་ཡིན་ན་འདི་འདྲའི་ཁོ་རང་ལ་སྦྱོང་བརྡར་གནང་བྱས་ད་ཟླ་བ་གཅིག་མཚམས་རེ་ཟླ་བ་གཉིས་དེ་འདྲའི་འགོར་གྱི་ཡོད་རེད་བ། ད་ག་ནང་བཞིན་གྱི་ཕ་མའི་ངོས་ནས་ཨ་ནི་འདི་འདྲའི་སྤུ་གུ་ལ་སྦྱོང་བརྡར་གནང་ཐུབ་ན་ཨ་ནི་སྤུ་གུ་གི་མར་ཡིག་གཟུགས་ཕབ་དུས་ལས་སླ་དང་ཨ་ནི་ཁོ་རང་ཚོ་ཉོབ་སྣང་མ་སྐྱེ་ཡ་དེ་འདྲའི་བྱུང་རེད། ཨ་ནི་ད་ག་ནང་བཞིན་ཡང་གཅིག་ཞུ་འདོད་བྱུང་སོང་། ཨ་ནི་ད་འདི་ཚང་མ་ཚར་བའི་རྗེས་ལ་ར། ཨ་ནི་ང་ཚོ་གི་གཞི་ནས་གསལ་བྱེད་30་གི་ཡིག་དྲུག་འདི་མར་འདུག་སེ་ངོ་སྤྲོད་བྱེད་ཀྱི་རེད། ཡིག་དྲུག་ཡང་ངོ་སྤྲོད་བྱེད་པའི་སྐབས་ལ་ལམ་སང་ཅིག་ལ་ཡི་གེ་ཁག་པོ་མ་ཡིན་པ་ད་ངེད་ཀྱིས་ག་དུས་ནས་ད་ག་རང་ཞུས་བསྡད་ཀྱི་ཡོད་ར། ལས་སླ་ནས་ཁག་རུ་ཁག་རུ་བཏང་ཡ་དེ་ད་ང་ཚོ་ཚང་མས་ཀྱི་འབད་བརྩོན་བྱེད་དགོས་ཡོད་པ་དང་ཨ་ནི་སྤུ་གུ་ལ་ཡིན་ན་ཡག་ག་ཡོད་པ་དེ་ར། ད་ངེད་ཀྱིས་ད་ལྟ་ཡིག་དྲུག་ཅིག་དཔེ་མཚོན་ཞུས་པ་ཡིན་ན། ས་འདྲ་བོ་ཅིག་ཡིན་པ་ཡིན་ན། ས་དེ་མར་ཁ་ཐུག་འཐེན་ཡ་རེད་བ། དེ་ནས་ཚུར་ཡོང་ཡ་རེད་བ། ཡང་སྒང་ནས་མར་ཁ་ཐུག་མར་འཐེན་ཡ་རེད་བ། ཚེག་རྒྱག་ཡ་རེད་བ། ད་འདི་ང་ཚོའི་གི་མར་ཁ་ཐུག་འཐེན་ཡ་བྱས་ཚུར་ཡོང་ཡ་བྱས། ཨ་ནི་འདི་མར་ཁ་ཐུག་འཐེན་ཡ་འདི་གི་སྦྱོང་བརྡར་འདི་རིམ་པ་དང་པོ་འདི་སྒང་ལ་མང་པོ་སྤྲད་ཚར་དུས་ཨ་བ་གི་ལམ་སང་འདི་གནང་ཐུབ་ཀྱི་རེད་ར། འདི་གནང་ཐུབ་དུས་ཨ་ནི་ཁོ་རང་ཚོ་གི་སེམས་པ་ལ་ཨོ་ངེད་ཀྱིས་ཤེས་སོང་ད། འདི་ལམ་སང་བྱེད་ཐུབ་སོང་ད་ལབ་ཡ་གི་ཚོར་བ་བྱུང་ཡ་དང་། ད་ལྟའི་ང་ཡི་གེ་གཞན་པ་ཞིག་བྲིས་ངེས་འགྲོ་སོང་ལབ་ཡ་དང་དེ་འདྲས་བྱུང་གི་རེད། ངས་ནི་ཡི་གེ་ཁག་པོ་ཅིག་བདམས་ནས་ཡང་འདུག་མར་གནང་བཅུག་དུས་ཁོ་ཚོ་གིས་ཏག་ཏག་གནང་མ་ཐུབ་ན་ཡང་ང་ཡོང་གི་མི་འདུག་ང་ཤེས་ཀྱི་མི་འདུག་ཨེ་འདྲས་གསུང་གི་རེད་བ། ཨེ་འདྲས་གསུང་དུས་ཨ་ནི་ཕ་མ་ཡིན་ནའི་ད་ཉོབ་སྣང་སྐྱེས་བྱས་མཚམས་རེ་ང་ཚོ་གི་ཚིག་རྩུབ་པོ་དེ་འདྲས་ཐོན་ཤོར་གི་འདུག་བ། དེ་འདྲས་ཀྱི་བརྒྱུད་ནས་ཡང་སྤུ་གུ་གི་སྤྲོ་སྣང་བརླག་ཡ་དང་དབྱིངས་བརླག་ཡ་དང་དེ་འདྲས་ཀྱི་དཀའ་ངལ་འཕྲད་སྲིད་རེད། འདི་མ་ཡོང་ཡ་ཆེད་དུ་ཨ་ནི་ང་ཚོའི་ཕ་མ་དང་ང་ཚོའི་གི་ང་རང་ཚོ་ངོས་ནས་ག་རེ་སེམས་པ་ལ་བཞག་དགོས་ལབ་ན། ཨ་ནི་ལས་སླ་བོ་འདི་ག་དུས་ནས་དང་པོ་སྔོན་ལ་འགོ་བཙུགས་ཡ་བྱས་ར། གཉིས་པ་དེ་དཔེ་མཚོན་ཞུ་བ་ཡིན་ན་ཡང་པ་འདྲ་བོ་ཅིག་ཡིན་པ་ཡིན་ན། མར་ཁ་ཐུག་འཐེན་བྱས། མཇུག་རིལ་རིལ་བཟོས། ཨ་ནི་ཡང་སྒང་ནས་མར་ཁ་ཐུག་འཐེན་ཤོག་ཨ། ཁྱེད་རང་འདི་མཐུད་མ་རྒྱག་དགོས་རེད་ད་ལབ་ནས་འདུག་བྱས་ནས། ད་འདི་ད་ལྟ་ངེད་ཀྱི་པ། ད་འདི་ཡི་གེ་ས་བྱས་འདི་པ་རེད་བ། ཡིན་ནའི་པ་དེ་ཁོ་རང་ཚོ་གི་ལས་སླ་བོ་གནང་ཐུབ་ཀྱི་རེད། ག་ཅི་ལབ་ན་འདི་སྔོན་ལ་ང་ཚོའི་གི་རིམ་པ་བཞི་པ་འདི་ནང་ལོགས་ལ་མར་འཐེན་བྱས་མཇུག་རིལ་རིལ་བཟོ་ཡ་གི་སྦྱོང་བརྡར་མང་པོ་སྤྲད་ཚར་དུས་ག་ལ་ཨ་ནི་ཨ་བ་ཚོ་གི་མར་འཐེན་པ་དང་མཇུག་རིལ་རིལ་བཟོ་ཡ་དང་ད་ག་ནང་བཞིན་སྒང་ནས་མཐུད་མ་རྒྱག་ཡ་དང་དེ་ཚོ་ཏག་ཏག་གནང་ཐུབ་ནས་ཨ་ནི་ཁོ་རང་ཚོ་ཡིན་ནའི་ད་དུང་ཡང་མུ་མཐུད་ནས་བྱེད་ཡ་གི་འདོད་པ་དང་གནང་ཡ་གི་འདོད་པ་ཡོང་གི་རེད། དེ་འདྲའི་གི་བརྒྱུད་ནས་ཨ་ནི་ང་ཚོའི་གི་ལས་སླ་བོ་ནི་ཁག་རུ་ཁག་རུ་བཏང་བྱས་ཡིག་འབྲུ་ཚང་མ་འདུག་སེ་ངོ་སྤྲོད་བྱེད་ཀྱི་ཡོད་རེད། ཨ་ནི་ཐུགས་རྗེ་གནང་། ཨ་ནི་ཚང་མ་ལོ་སྐུ་གཟུགས་ཐུགས་ཅག་གནང་གོ།